ཐུབ་པ་མཆོག། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཕྱི་ནས་ད་ལྟ་བར་དུ་བདག་ཅག་མགྲོན་པོ་མཁའ་འགྲོ་མ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཞལ་གྱིས་བཞེས་སུ་གསོལ། འཕགས་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་འདི་དག་ཤེས་ཀྱིས་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། གང་ཆོས་རྗེ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་དོར་བྱས་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་ཇི་ལྟར་བྱེད། དང་དུ་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། ང་རང་ཚོ་ད་ལྟའི་གནས་སྐབས་ལ། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་རྡོ་རྗེའི་ལུས་རྟེན་རྣམ་པར་དག་པ་ཞིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རྗེས་སུ་བཟུང་། རང་གི་ངོས་ནས་ཀྱང་བླང་དོར་གྱི་གནས་ཅུང་ཟད་འབྱེད་པའི་ནུས་པ་ཡོད་པའི་སྐབས་འདི། ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་སྟོང་འགྱུར་གྱིས་ཀྱང་ལྷག་པའི་དོན་ཆེ་བ་ཞིག་ཡིན་པ་རེད། ཡིད་བཞིན་གྱི་ནོར་བུས་ཇི་ཙམ་གྱི་དོན་ཆེན་པོ་བསྒྲུབས་པ་ཡིན་ན་ཡང་། ཚེ་འདི་ཡི་དོན་ཙམ་ཞིག་མ་གཏོགས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཕར་བཞག་ནས་སྐྱེ་བ་ཕྱི་མའི་དོན་ཙམ་ཡང་སྒྲུབ་མི་ནུས་པ་རེད། དེ་འདྲ་ཡིན་ཙང་། ངེས་པའི་དོན་དུ་ང་རང་ད་ལྟ་རྙེད་པའི་དལ་འབྱོར་གྱི་ལུས་རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཡིན་པ་དང་། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དལ་འབྱོར་གྱི་ལུས་རྟེན་ད་ལྟ་ང་ཚོས་རྙེད་པ་དེ། ལས་སླ་པོ་བྱས་ནས་རྙེད་ཡག་གི་རེ་བ་ཡོད་པ་ཡིན་ན། ད་རེས་ལུས་རྟེན་འདིའི་ཐོག་ལ་ཆོས་རྣམ་དག་ལ་སོགས་པ་མ་བྱུང་བ་བྱས། སྐྱེ་བ་གཏན་གྱི་འདུན་མ་མ་འགྲུབ་པ་ཅིག་ཡིན་པ་ཡིན་ན་ཡང་། ཡང་ཡང་ནས་ཡང་དུ་རྙེད་ཡག་གི་རེ་བ་ཡོད་པ་ཅིག་ཡིན་ཙང་། དེའི་རེ་བ་རྒྱག་ཡག་ཡོད་པ་ཞིག་རེད། དེ་ནས་ཧ་ཅང་གི་རྙེད་པར་དཀའ་བ་རེད། རྒྱུ་ཡི་སྒོ་ནས། ངོ་བོའི་སྒོ་ནས། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ཡིན་ཙང་རྙེད་དཀའ། ད་རྙེད་དཀའ་བ་ཙམ་དུ་མ་ཟད། ད་ལྟ་ལུས་རྟེན་ཡོད་པ་འདིའི་ཐོག་ལ་ཡང་སྙིང་པོ་ཅིག་ལེན་མ་ཐུབ་པ་ཡིན་ན། འཇིག་པ་ཡང་སླ་བ་རེད། མི་རྟག་པ་ཡིན་ཙང་། འཕྲལ་དང་མྱུར་དུ་སྙིང་པོ་ལེན་པའི་ཐབས་ལ་མ་འབད་པ་ཡིན་ན། ཨ་ནི་འཇིག་སླ་བ་ཡིན་ཙང་། ནམ་མཁའི་གློག་དང་འདྲ་བ། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། འོ་དལ་འབྱོར་དོན་ཆེ་བ་དང་། དལ་འབྱོར་རྙེད་དཀའ་བ་དང་། དལ་འབྱོར་རྙེད་འཇིག་སླ་བ། འོ་དེ་བཅས་ལ་བསམ་བློ་བཏང་ནས། ཚེ་འདི་སྣང་གི་བྱ་བ་དེ་བཅས་དེ། འབྲུ་ཡི་སྦུན་པ་འཕྱར་བ་བཞིན་དུ་སྙིང་པོ་མེད་པར་མཐོང་བྱས། ཨ་ནི་སྙིང་པོ་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་རེད། འོ་དེ་ལྟ་བུ་སྒྲུབ་པ་ལ་ཡང་རྣལ་འབྱོར་ལྔའི་ཉམས་ལེན་འདུག་སེ་བྱས་པ་ཡིན། ཁྱེད་རང་ཚོ་འདུག་སེ་སྦྱང་དགོས་རེད། འོ་འདུག་གསུངས་པ་རེད། ཐམས་ཅད་བཞག་ནས་མི་འགྲིག་པ་ཡིན་ཙང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡང་ཉམས་སུ་ལེན་ཐུབ་པ་བྱུང་བ་ཡིན་ན། ཨ་ནི་དལ་བའི་དོན་ལ་སྙིང་པོ་ལེན་ཟེར་ཡ་དེ་དངོས་གནས་དོན་དང་ལྡན་པའི་སྙིང་པོ་ལེན་སྟངས་ཅིག་ཆགས་ཀྱི་ཡོད་རེད། བཀའ་གདམས་པ་གོང་མ་ཚོས་ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་ངེས་པར་བྱེད་དགོས་གསུངས་པ་དེ་དངོས་ཡོད་ཀྱི་གནས་ཚུལ་དང་འཚམ་པའི་གསུང་ཅིག་རེད། འོ་དེ་འདྲ་སོང་བ་ཡིན་ཙང་། ལམ་ལ་ཡ་ཕྱོགས་རིས་པ་དང་རགས་པ་རེ་ཙམ་མ་ཡིན་པར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡ་ཐོས་བསམ་མཐར་ཕྱིན་པ་ཞིག་བྱས་ནས། ཨ་ནི་སྙིང་པོ་ལེན་ཐུབ་པ་ཡིན་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་ཡོང་རྒྱུ་སོང་བ་ཡིན་ཙང་། ནི་ང་ཚོས་ངེས་པར་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ་ཐོས་བསམ་སྒོམ་གསུམ་རྣལ་མ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་སོང་བ་ཡིན་ཙང་། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་བསྟེན་ནས། སྐྱེས་བུ་ཆུང་ངུ་ནས་བཟུང་སྟེ་ཟུང་འཇུག་གོ་འཕང་གི་བར་དུ་ལམ་སྒྲུབ་པའི་རིམ་པ་བྱས་ཏེ། གོ་རིམ་མ་ནོར་བ། རྣམ་གྲངས་མ་འཁྲུགས་པ། ཚང་ལ་མ་ནོར་བ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྤྱིར་བཏང་དད་པ་གལ་ཆེན་པོ་རེད་དེ། དད་པ་དང་ཡིད་ཆེས་ཙམ་ལ་བརྟེན་པ་ཅིག་མ་རེད། ངེས་པར་དུ་རང་གིས་སློབ་སྦྱོང་བྱས་ནས། ཆོས་ཀྱི་གནད་ཤེས་པ་ཅིག་གི་ཐོག་ནས་ཉམས་ལེན་བྱས་པ་མ་གཏོགས། དད་པ་ཙམ་དང་ཡིད་ཆེས་ཙམ་ཅིག་གིས་ཆོས་ཀྱི་གནས་ཚུལ་མ་ཤེས་པ་ཡིན་ན། དེ་ནས་སྙིང་པོ་གང་ཡང་བླང་ཐུབ་ཡ་མེད་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་ངེས་པར་དུ་དལ་བའི་རྟེན་ལ་ཡ་སྙིང་པོ་ཡང་དག་པ་ཅིག་ལེན་པའི་ཆེད་དུ། དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་ཞིག་ཡིན་བསམ་པའི་ཀུན་སློང་ཡག་པོ་ཞིག་གསལ་བཏབ་དགོས་ཡ་དེ་གལ་ཆེན་པོ་རེད། དོན་ནས་ཞུས་པ་ཡིན་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ཞིག་ངེས་པར་དུ་བྱ་གི་ཡིན། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བྱས་ཏེ། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ་དང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པའི་སྒོ་ནས་ཨ་ནི་ཆོས་གསན་དགོས་པ་བྱེད་འདུག་ཟིན། ཞེས་གསུངས་པ་སོང་སྟེ་ང་དང་ད་ལྟ་ཆོས་གསན་ཅེས་དང་། དེ་ནས་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་སྒྲུབ་ཅེས་སི་ཕྱིར་སངས་རྒྱས་གོ་འཕང་ཐོབ་པར་བྱ་བ་སོགས་དེ་དང་གཉིས་ཚོགས་གསུང་ཆོས་ཟབ་མོ་ཅིག་དེ་ནས་རྩ་བའི་བླ་མའི་དྲུང་ནས་ངས་ཉན་ནས་བསམ་པའི་ཀུན་སློང་བཟང་པོ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་བསམ་པ་ཞིག་ཐོག་མ་ཐག་ཅན་གྱི་རེད་དོ། གང་གསན་པར་བྱ་བའི་ཆོས་ནི། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིགས་བཅད་མ་ཞུ་ཡག་གི་དེའི་བཤད་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན། ཉེ་ཆར་རུ་ཐོག་དགོན་པའི་མཁན་རིན་པོ་ཆེས་དབུས་པའི་ཁོ་རང་ཚོས་ཐུགས་རེ་གནང་ཡག་ལ་ཡ། ད་རེས་འདི་མང་ཚོགས་ཀྱི་ཆེད་དུ་བློ་སྦྱོང་ཚིགས་བཅད་མའི་བཤད་ལུང་ཅིག་དགོས་ཀྱི་འདུག་ཟེར་འདུག་གསུངས་པ་ཡིན་ཙང་། ད་ལྟ་ང་ཚོ་འདི་ཆོས་ཐུན་གཅིག་གི་ནང་ལ་ཡ། བློ་སྦྱོང་ཚིགས་བཅད་བརྒྱད་མ། བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་པས་མཛད་པ་དེའི་ཐོག་ནས་ཨ་ནི་བཤད་ཉན་མདོར་བསྡུས་བྱ་བ་སྐབས་སུ་བབ་པ་ཡིན། ཚིགས་བཅད་མ་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཟིན་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་ཡ། བྱང་ཆུབ་སེམས་དཔའ་ཚོས་ཉམས་ལེན་བྱེད་སྟངས་ཀྱི་ཐབས་ལམ་གཙོ་བོར་བསྟན་པ་ཞིག་རེད། དེ་འདྲ་སོང་བ་ཡིན་ཙང་། ང་རང་ཚོ་ལྟ་བུ་ལས་དང་པོ་བ་ལ་ཡ། དངོས་སུ་ད་ལྟ་ལམ་སང་ཉམས་ལེན་བྱེད་ཐུབ་ཡ་དང་ལག་ལེན་ལ་བསྟར་ཐུབ་ཡ་གཅིག་བྱས་ན་འདི་ནང་ལ་གསུངས་པ་བྱས་ཏེ་ཁག་པོ་ཡིན་གྱི་རེད། ཡིན་ན་ཡང་ང་རང་ཚོས་གཞུང་འདི་ལ་སློབ་སྦྱོང་བྱས་ནས། ད་ལྟ་ང་རང་ཚོས་ཉམས་སུ་ལེན་མ་ཐུབ་པ་ཡིན་ན་ཡང་། རིམ་པས་རིམ་པས་བློ་སྦྱངས་ནས། ཨ་ནི་མ་འོངས་པ་ལ་ཡང་ངེས་པར་དུ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཐུབ་པ་དང་། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་རྗེས་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ། ལྷག་པར་དུ་གླང་རི་ཐང་པས་གསུངས་པའི་ཚིགས་བཅད་པའི་ནང་ལ་གསལ་བ་ནང་བཞིན་གྱི་བདག་གཞན་མཉམ་བརྗེའི་ཉམས་ལེན་བྱས་ཏེ་བྱེད་ནུས་པ་ཤོག་སྙམ་པའི་སྨོན་ལམ་ཚུན་ཆད་བརྒྱབ་པ་ཡིན་ན། བག་ཆགས་བཟང་པོ་བཞག་ཡག་གི་བྱེད་པར་ཏན་ཏན་ཡོད་རེད། བློ་སྦྱོང་གི་གཞུང་འདི་འཆད་ཉན་དང་ཐོས་བསམ་བྱས་པ་ལ་ཡ། སྔོན་ལ་བྱང་ཆུབ་ཀྱི་སེམས་ག་འདྲས་བྱས་ནས་སྐྱེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་ག་འདྲ་ག་འདྲ་ཡོད་རེད། དེ་སྐོར་ལ་ཕྲན་བུ་ཅིག་ངེས་པར་དུ་མཁྱེན་དགོས་ཡ་ཞིག་རེད། ད་སྤྱིར་བཏང་ལམ་རིམ་ལ་སོགས་པ་དེ་འདྲའི་གསན་བསམ་གནང་མྱོང་མཁན་ཅིག་གིས་མཁྱེན་གྱི་རེད། ལམ་གྱི་རིམ་པ་ལ་སོགས་པ་གཞུང་ཆེན་མོ་གསན་བསམ་གནང་མ་མྱོང་མཁན་ཅིག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན་བསམ་པར་དྲན་སྲིད་པ་རེད། བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བ་ལ་ཡ། ཐོག་མ། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་ལ་བློ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། ངེས་འབྱུང་གི་སེམས་པ་ལ་བློ་སྦྱང་བར་བྱས་པ་ལ་ཡ། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་དེ་ཐོག་མར་འགྲོ་དགོས་རེད། དེ་འདྲ་ཡིན་ཙང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ཚོ་ལ་རིམ་པས་བསླབ་པའི་ཐོག་ནས། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་ཡ་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་དེ་ཏོག་ཙམ་སླེབས་དགོས་ཀྱི་ཡོད་པ་ཡིན་ཙང་། སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་སྐོར་དེ་ཚོ་ཡང་། རང་གིས་ཤེས་ཀྱི་ཡོད་ན་ཡག་པོ་ཞེ་དྲག་རེད། ཤེས་ཀྱི་མེད་པ་ཡིན་ན། དཔེ་ཆ་སློབ་སྦྱོང་བྱེད་ཡ་དང་དགེ་རྒན་གྱི་མདུན་ནས་ཉན་བསམ་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་རིམ་གྱིས་བློ་སྦྱང་བའི་ཚུལ་དེ་ཤེས་པ་བྱས་ནས་ཨ་ནི་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱ་སྤྱོད་ལས་འདྲ་ཁོམ་ཚེ་ལ། བྱ་སྤྱོད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་བ་སྔོན་དུ་སོང་། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེས་ཟིན་པའི་རྗེས་ལ་ཡ། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཡ་དེ་རེད། བྱང་ཆུབ་ཀྱི་སེམས་ལ་བློ་སྦྱང་བའི་རིམ་པ་དེ་ཡང་། སངས་རྒྱས་ཀྱིས། རྗེ་བཙུན་འཇམ་པའི་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་གདམས་ངག་གཅིག་དང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་གདམས་ངག་གཅིག་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་མི་འདྲ་བའི་གདམས་ངག་ཁག་གཉིས་བྱུང་བ་རེད། ད་བྱམས་པ་ནས་ཐོགས་མེད་དུ་བརྒྱུད་པ་དེ་ལ་ཡ་མན་ངག་རྒྱུ་འབྲས་བདུན་ཟེར་ནས་ལབ་ཀྱི་རེད། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པ་དེ་ལ་ཡ་བདག་གཞན་མཉམ་བརྗེ་ཟེར་ནས་ལབ་ཀྱི་རེད། ད་བྱང་ཆུབ་ཀྱི་སེམས་སྦྱོང་བའི་ཚུལ་ལ་ཡ། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་གཉིས་ཡོད་པ་རེད། ཐོག་མ། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དེ། བྱམས་པ་ནས་ཐོགས་མེད་ལ་སོགས་པ་དང་། དེ་ནས་བྱས་ནས་མར་རིམ་པས། ང་ཚོ་བོད་ལ་ལྟ་བུ་ཆ་བཞག་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ལ་ཡ། བྱུང་བ་ཅིག་རེད། ཨ་ནི་རྒྱ་གར་ལ་ཆ་བཞག་པ་ཡིན་ན་ཟླ་བ་གྲགས་པ་དང་ཙནྡྲ་གོ་མི་དང་། འཕགས་བོད་གཉིས་ཆ་ལོགས་ལ་ཡ་མཁན་ཆེན་ཞི་བ་འཚོ་ལ་སོགས་པ། ཁོ་ཚོས་གཙོ་བོ་ཉམས་ལེན་གནང་ཡ་དེ་རྒྱུ་འབྲས་མན་ངག་བདུན་གྱི་རིམ་པ་དེ་རེད། ད་འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ། དཔལ་ཞི་བ་ལྷ་ནས་གཙོ་བོར་བརྒྱུད་པ་ཅིག་རེད། བརྒྱུད་པ་འདི་གཉིས་ཆ་ལོ། བླ་མ་གསེར་གླིང་པའི་སྐབས་ལ་བརྒྱུད་པའི་ཆུ་བོ་གཉིས་གཅིག་ཏུ་འདྲེས་བྱས་དཔལ་མཉམ་མེད་ཇོ་བོ་ཆེན་པོ་ལ་ཡ། མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཚུལ་གཉིས་ཆ་གི་མན་ངག་ཡོངས་སུ་རྫོགས་པ་དེ་ཇོ་བོ་རྗེ་ལ་མངའ་བ་དང་། ཨ་ནི་ཇོ་བོ་རྗེ་གིས་ཨ་ནི་བོད་ལ་དར་ཁྱབ་བྱས་པ་བཅས་འོ་འདུག་ཟིན་པ་རེད། བརྒྱུད་པའི་དབང་དུ་བྱས་པ་ཡིན་ན། བློ་སྦྱང་ཚུལ་དེ། ཇོ་བོ་རྗེ་གིས་བོད་ལ་ཡ་ཚོགས་ཆོས་ཀྱི་ཚུལ་དུ། ཚོགས་ཆོས་ཟེར་དུས་སྐབས་ལ་སྤྱི་བཏང་ཡོངས་གྲགས་ཚང་མ་ལོག་གིས་ཉན་ཆོག་ཡ་བྱས་ནས་གསུང་དགོས་པ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ། བྱང་ཆུབ་སེམས་དཔའ་དབང་རྣོན་གྱི་དབང་དུ་བྱས་པ་ཡིན་ཙང་། གདུལ་བྱ་ཐམས་ཅད་ཀྱི་བློ་ཡུལ་ལ་ཤོང་དཀའ་བ་ཅིག་ཡོད་དུས་སྐབས་ལ། དེ་སྒེར་ཆོས་སམ་གསང་བའི་ཆོས་བྱས་ནས། གང་ཟག་རེ་ཟུང་རེ་ཟུང་ལ་མ་གཏོགས་ཚོགས་ཆོས་སུ་མ་གནང་བ་རེད། འོ་དེ་འདྲ་བྱས་ནས་དེ་གཉིས་ཆ་གི་གདམས་པ་དེ་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱང་ཚུལ་དང་། ད་ག་ནང་བཞིན་གྱི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱང་ཚུལ་ཡོངས་སུ་རྫོགས་པའི་གདམས་པ་དེ་དཔལ་མཉམ་མེད་ཇོ་བོ་ཆེན་པོས་རྒྱལ་བ་འབྲོམ་སྟོན་པ་ལ་གནང་། ཨ་ནི་རྒྱལ་བ་འབྲོམ་སྟོན་པས་དགེ་བཤེས་པོ་ཏོ་བ་ལ་གནང་། དགེ་བཤེས་པོ་ཏོ་བས་དགེ་བཤེས་གླང་རི་ཐང་པ་དང་དགེ་བཤེས་ཤ་ར་བ་གཉིས་ལ་འདུག་སེ་གནང་བྱས་འདུག་སེ་བྱུང་བ་རེད། བྱས་ཙང་ཤ་ར་བའི་བར་དུ། ཤ་ར་བའི་བར་དུ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་གསང་བའི་མན་ངག་ཅིག་མ་གཏོགས་པའི་ ཡོངས་ཁྱབ་ཚོགས་ཆོས་སུ་མི་མཛད་པ་རེད། གདུལ་བྱ་དབང་པོ་རྣོན་པོ་རེ་ཟུང་རེ་ཟུང་ལ་ཟུར་དུ་སྒེར་ཆོས་ཀྱི་ཚུལ་དུ་གནང་ཡ་ཅིག་རེད། ཨ་ནི་དེའི་རྗེས་ལ་ཡང་དགེ་བའི་བཤེས་གཉེན་ཆེན་པོ་འཆད་ཁ་བ་ཡེ་ཤེས་རྡོ་རྗེས། ད་གདམས་ངག་འདི་ལྟ་བུ་ཚོགས་ཆོས་སུ་མ་གནང་བ་བྱས་ནས་སྒེར་ཆོས་རང་བྱས་ནས་བཞག་པ་ཡིན་ན་ཡོངས་མཚམས་ཅིག་ལ་རྒྱུན་ཆད་འགྲོ་ཡག་གི་ཉེན་ཁ་ཡོད་པ་ལ་གཟིགས་ནས་དགེ་བཤེས་ཤ་ར་བའི་བཀའ་དང་བསྟུན་བྱས། འཆད་ཁ་བ་མན་ཆད་ནས་ད་འདི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ། གཙོ་བོ་ད་ལྟ་བློ་སྦྱོང་ཚིགས་བཅད་པ་རྣམས་ལ་གསུང་ཡ་འདི་རིགས་བྱས་ཏེ་གང་ག་ལོ་ཨ་ནི་ཡོངས་གྲགས་ཀྱི་ཚོགས་ཆོས་སུ་གནང་། དེ་ནས་བྱས་ནས་མར་རིམ་པས་བརྒྱུད་ཅིང་རྗེ་བདག་ཉིད་ཆེན་པོའི་ཚུན་ཆད་ནས། ས་སྐྱ་འཇམ་མགོན་ས་སྐྱ་ཡབ་སྲས་དང་རྗེ་བདག་ཉིད་ཆེན་པོ་ཚུན་ཆད་ནས་ཨ་ནི་ལམ་གྱི་རིམ་པའི་ལུས་ཡོངས་སུ་རྫོགས་པ་བྱང་ཆུབ་སེམས་སྦྱོང་གི་གདམས་པ་ཆ་ཚང་ཞིབ་ཚགས་པོ་བྱས་རྒྱ་ཁྱབ་ཡོང་ཡག་གི་བརྒྱུད་རིམ་ལྟ་བུ་འདུག་སེ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་འཆད་ཁ་བ་བདག་གཞན་མཉམ་བརྗེའི་མན་ངག་དེ་ཡོངས་ཁྱབ་ཚོགས་ཆོས་སུ་མཛད། ཐོག་མར་མཛད་མཁན་ཁོང་སྐུ་འཁྲུངས་ཡུལ་དེ་གསང་སྔགས་རྙིང་མའི་ཧ་ཅང་ཅིག་གི་བརྒྱུད་པ་ལ་ཡང་སྐུ་འཁྲུངས་པ་རེད། ད་འགྲིག་མི་འདུག་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་ཐེངས་གཅིག་གི་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིགས་བཅད་མ་དེ་གཟིགས་བྱས་དེའི་ཞེ་དྲག་གི་ཐུགས་འཕྲོག་ནས་འདི་མཛད་མཁན་དེ་སུ་རེད་ཟེར་བ་ལ་འདི་དགེ་བཤེས་གླང་རི་ཐང་པས་མཛད་པ་རེད། དེ་ཕྱིན་པ་དང་ལམ་སང་དགེ་བཤེས་གླང་རི་ཐང་པ་མཇལ་ཁ་ལ་ཕེབས་པ་རེད། ཕེབས་པའི་སྐབས་ལ་དགེ་བཤེས་གླང་རི་ཐང་པ་དགོངས་པ་མྱ་ངན་ལས་འདས་ཚར་བའི་སྐབས་ཅིག་དང་འཁེལ། ཨ་ནི་ཁོང་དང་སྐུ་དུས་མཉམ་པ། པོ་ཏོ་བའི་ཞལ་ལུགས་གཅིག་པ་ཡིན་པ་དགེ་བཤེས་ཤ་ར་བ་བཞུགས་པའི་སྐབས་རེད། ཨ་ནི་ཤ་ར་བའི་སྐུ་མདུན་ནས་ད་ལྟ་འདི་བློ་སྦྱོང་ཚིགས་བཅད་མའི་གདམས་པ་དེ་བྱས་ཞུས། ཨ་ནི་དེའི་ཐོག་ལ་འཆད་ཁ་བ་ཁོ་རང་གིས་འགྲེལ་པ་བསྡུས་བསྡུས་ཅིག་བརྩམས་ཡོད་རེད། བྱུང་རབས་དང་འགྲེལ་པ་བསྡུས་བསྡུས་ཅིག་བརྩམས་བྱས། འོ་དེ་ཚུན་ཆད་ནས་ཨ་ནི་འདི་བློ་སྦྱོང་ཚིགས་བཅད་མ་དེ་ཐོག་མ་གླང་རི་ཐང་པས་བརྩམས་པའི་སྐབས་ལ་ཞེ་དྲག་ཚོགས་ཆོས་སུ་མ་མཛད་པ་ཅིག་རེད་དེ། འདི་ཚུན་ཆད་ནས་ཞེ་དྲག་གི་ཡོངས་གྲགས་བྱས་ནས་མི་ཚང་མས་ཐོས་བསམ་བྱེད་ཡ་ཅིག་དང་ཉམས་ལེན་བྱེད་ཡ་ཅིག་ཆགས། འོ་འདུག་སེ་བྱས་ནས་དེ་ནས་མར་བྱས་ནས་ཁོ་ཉམས་ལེན་དར་རྒྱས་ཕྱིན་པ་ཅིག་འོ་འདུག་སེ་ཡིན་པ་རེད། ཁོང་གིས་དེ་ནས་ཇོ་བོ་རྗེ་ནས་མར་བརྒྱུད་པའི་མན་ངག་རྒྱུ་འབྲས་བདུན་དང་། ད་ག་ནང་བཞིན་གྱི་བདག་གཞན་མཉམ་བརྗེའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་གཅིག་ཏུ་བསྡོམས་ནས་ཉམས་ལེན་བྱེད་ཚུལ། བློ་སྦྱོང་དོན་བདུན་མ་ཟེར་ཡ་དེ་ད་ཡོངས་གྲགས་ཀྱི་དེ་རིང་སང་ཉིན་ང་ཚོས་ཉམས་ལེན་བྱེད་ཡ་བློ་སྦྱོང་དོན་བདུན་མ་ལམ་རིམ་ཚོ་མཉམ་དུ་ལ་གནང་ཡ། འོ་དེ་ཐོག་མ་བརྩམས་གནང་མཁན་དེ་དགེ་བཤེས་འཆད་ཁ་བ་ཡེ་ཤེས་རྡོ་རྗེ་རེད། འོ་དེ་ཚུན་ཆད་ནས་བཀའ་གདམས་པའི་བློ་སྦྱོང་གི་གདམས་པ་དང་ཉམས་ལེན་དེ་ཞེ་དྲག་རྒྱ་ཆེ་ཆེན་པོ་ཕྱིན་པ་རེད། དེ་རིང་སང་ཉིན་ཡོངས་གྲགས་ང་ཚོས་ཞལ་ནས་གསུངས་པའི་སྐབས་ལ་རྒྱུ་འབྲས་མན་ངག་བདུན་ཟེར་ནས་གསུང་ཡག་དེ་ཡོངས་གྲགས་རེད་ཅེས་རེད། ལམ་རིམ་གྱི་ཕྱག་དཔེ་མང་པོའི་ནང་ལོགས་ལ་རྒྱུ་འབྲས་མན་ངག་བདུན་ཟེར་ཡག་དེ་གསལ་གྱི་ཡོད་རེད། ཡིན་ནའི་ཁོ་དག་པོ་བྱས་ནས་ལབ་པ་ཡིན་ན་མན་ངག་རྒྱུ་འབྲས་བདུན་ཟེར་ནས་ལབ་དགོས་ཀྱི་ཡོད་རེད། ལམ་རིམ་ཆེན་མོ་ལ་གཟིགས་པ་ཡིན་ན་ལམ་རིམ་ཆེན་མོའི་ནང་ལ་མན་ངག་རྒྱུ་འབྲས་བདུན་ཟེར་ནས་བཀོད་གནང་ཡོད་རེད། དེ་མ་ཡིན་པའི་ལམ་རིམ་གཞན་པ་མང་ཆེ་བ་ནང་ལ་རྒྱུ་འབྲས་མན་ངག་བདུན་ཞེ་དྲག་ཁྱད་པར་སྐད་ཡོད་མ་རེད་དེ། ཚིག་གི་བརྗོད་ཚུལ་གྱི་ཆ་ནས་ཁྱད་པར་ཕྲན་བུ་ཡོད་བསྡད་པ་ཞིག་རེད། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱངས་པའི་ཚུལ་མདོར་བསྡུས་ཀྱིས་ཞུས་པ་ཡིན་ན། སྙིང་རྗེ་ཆེན་པོ་དེ་རྩ་བ་བྱས། དེའི་རྩ་བར་སྙིང་རྗེ་འདུས་གསུངས་པ་ནང་བཞིན་སྙིང་རྗེ་ཆེན་པོ་དེ་རྩ་བ་བྱས། སྙིང་རྗེ་ཆེན་པོ་སྐྱེ་བའི་ཆེད་དུ་སེམས་ཅན་ཐམས་ཅད་ལ་བཏང་སྙོམས་སྒོམ་པ་དེ་ཐོག་མ་དེ་བྱས། བཏང་སྙོམས་ཀྱི་རྗེས་ལ་ཡ་མར་ཤེས་པ་དེ་བྱས། མར་ཤེས་པའི་རྗེས་ལ་དྲིན་དྲན་པ་དེ་བྱས། དྲིན་དྲན་པའི་རྗེས་ལ་དྲིན་གཟོ་བྱས། དྲིན་གཟོ་གི་རྗེས་ལ་ཡིད་འོང་གི་བྱམས་པ་བྱས། ཡིད་འོང་གི་བྱམས་པའི་ཨ་ནི་འབྲས་བུ་ལ་ཡ་སྙིང་རྗེ་ཆེན་པོ་བྱས། སྙིང་རྗེ་ཆེན་པོའི་འབྲས་བུ་ལ་ལྷག་བསམ་དང་སེམས་བསྐྱེད་གཉིས་བྱས། མན་ངག་རྒྱུ་འབྲས་བདུན་ངོས་ནས་འགྲོ་སྟངས་གཙོ་བྱས་ནས་སྒོམ་གྱི་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་པའི་སྐབས་ལ་ཡ་བཏང་སྙོམས་སྔོན་དུ་སྒོམ་དགོས་པ་དེ་བཤད་མི་དགོས་པ་བྱས། ཨ་ནི་དེའི་རྗེས་ལ་ཡ་བདག་གཞན་མཉམ་པ་སྒོམ་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བ། གཏོང་ལེན་འོ་འདུག་བྱས་ནས་འགྲོ་སྟངས་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་རེད། འདིའི་མན་ངག་གཉིས་པོ་དེ། འཇམ་མགོན་སྙན་བརྒྱུད་ཀྱི་མན་ངག་ལ་བརྟེན་ནས་མཉམ་དུ་བསྒོམས་པ་ཡིན་ན་ མན་ངག་རྒྱུ་འབྲས་13། མན་ངག་རྒྱུ་འབྲས་12། ཨོ་དེ་འདྲས་ཀྱི་དགོངས་ཚུལ་ཡང་ཡོད་རེད། དེ་ཚོ་ད་བླ་མའི་དྲུང་ནས་ཉན་བྱས་ནས་དེ་བྱས་རེད། ཁོང་གཉིས་མཉམ་དུ་བྱས་ནས་སྒོ་ནས་འབྲི་ཡག་གི་གནས་སྟངས་ཅིག་རེད། ད་སྤྱིར་བཏང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་། ད་ང་རང་ཚོས་དེ་རིང་འདི་འཆད་ཉན་བྱེད་ཡག་གི་གཞུང་དེ་ཡང་བློ་སྦྱོང་ཚིགས་བརྒྱད་མ་ཟེར་ནས་བློ་སྦྱོང་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་ཡག་རེད། ད་བློ་སྦྱོང་ཞེས་པའི་ཚིག་གི་དོན་དག་དེ་ལ་གོ་ཚུལ་མི་འདྲ་བ་མང་པོ་ཡོད་རེད་དེ། གཙོ་ཆེ་བ་རབ་ཅིག་གོ་ཚུལ་གཉིས་རེད། བློ་ཟེར་ཡ་དེ་རང་གི་སེམས་མམ་ཤེས་པ་ལ་གོ་ཡ་བྱེད། སྦྱོང་ཞེས་པ་དེ་བོད་སྐད་ཀྱི་ནང་ལ་ལེགས་སྦྱར་གྱི་སྐད་འམ་རྒྱ་གར་གྱི་སྐད་ཀྱི་དོན་དག་མི་འདྲ་བ་གཉིས་བོད་སྐད་ལ་ཡ་སྦྱོང་ཟེར་ཡ་གི་ཚིག་གཅིག་གིས་གསལ་གྱི་ཡོད་རེད། སྦྱོང་བརྡར་བྱས་ནས། རྒྱ་གར་སྐད་ལ་ཨ་བྷྱཱ་ས་ཟེར་ཡ་དེ། སྦྱོང་བརྡར་ཟེར་ཡ་དེ། དེ་ལ་ཡང་སྦྱོང་ཟེར་ཡ་གི་ཚིག་དེ་བེད་སྤྱོད་གཏང་དགོས་པ་རེད། ཡང་སྦྱོང་ཞེས་པ་དེ་ཡང་དག་པར་བྱས་པའམ་བརྩམས་པར་བྱས་པ། དཔེར་ན། རྒྱ་གར་གྱི་སྐད་ལ་ཡ། ཨ་བྷྱཱ་ས་གི་ཚབ་ལ་ཡ། ཤོ་དན། དག་པར་བྱས་པ། འོ་དེའི་དོན་དག་ལ་ཡང་། སྡིག་པ་སྦྱོང་བ། སྒྲིབ་པ་སྦྱོང་བ། དེའི་སྐབས་ལ་བྱས་པ་ཡིན་ན། སྦྱོང་བརྡར་གྱི་སྦྱོང་དེ་གོ་གི་ཡོད་མ་རེད། དག་པར་བྱས་པའི་སྦྱོང་ཟེར། སྦྱོང་ཞེས་པའི་ཚིག་དེ་གི་གོ་ཚུལ་མི་འདྲ་བ་གཉིས་རེད། བློ་སྦྱོང་གི་མན་ངག་ཟེར་ཡ་སྤྱིར་བཏང་བཤད་པའི་སྐབས་ལ། སྦྱོང་གི་གོ་དོན་དེ་དག་པར་བྱས་པའི་སྦྱང་བ་དང་། སྦྱོང་བརྡར་གྱི་སྦྱང་བ་གཉིས་ཆ་ལ་གོ་ཆོག་གི་རེད་དེ། ཡིན་ནའི་གཙོ་ཆེ་བ་དེ་སྐབས་འདི་ག་པར་གོ་གི་ཡོད་རེད་ཟེར་ན། བློ་ཡི་རྩལ་སྦྱོང་བ། བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་སྦྱོང་བརྡར་བྱེད་ཡག་གི་སྦྱོང་དེ་ལ་གཙོ་ཆེ་བ་གོ་དགོས་ཡ་ཞིག་རེད། འོ་ད་སྔོན་འགྲོ་ངོ་སྤྲོད་སུ་རབ་དེ་ཙམ་གྱིས་འཐུས་པ་བྱས་ནས། ཨ་ནི་གཞུང་ཁོ་རང་གི་ནང་ལ་མར་ཕྱིན་པ་ཡིན་ན། ཚིགས་བཅད་མ་ཟེར་ཡག་གི་དོན་དེ་ཚིགས་བཅད་འམ་ཤོ་ལོ་ཀ། ཤོ་ལོ་ཀ་ཞེས་པ་དེ་རྐང་པ་ལ་བཅད་པའི་དོན་ཚིག་ཅིག་ཡིན་པ་ཡིན་ན། ཨ་ནི་དེ་རྐང་པ་བཞི་བཞི་ལ་ཡ། ཚིགས་བཅད་རེ་རེ་ཆགས་ཀྱི་ཡོད་རེད། ཤོ་ལོ་ཀ་ཡི་ལབ་ཀྱི་རེད། ལེགས་སྦྱར་སྐད་ལ་བྱས་པ་ཡིན་ན། བོད་སྐད་ལབ་པ་ཡིན་ན་ཚིགས་བཅད་ཟེར་ལབ་ཀྱི་རེད། བྱས་ཙང་བློ་སྦྱོང་ཚིགས་བརྒྱད་མ་ཟེར་ཡ་དེ་ཚིག་བརྒྱད་རྐྱང་རྐྱང་གི་སྐད་ཆ་གང་ཡང་མ་རེད། ཚིག་ཤོ་ལོ་ཀ་བརྒྱད། ཚིགས་བཅད་བརྒྱད་ཡོད་པ་ཡིན་ཙང་དེ་གི་བློ་སྦྱོང་ཚིགས་བརྒྱད་མ་ཟེར་ནས་མཚན་འདོགས་ཚུལ་དེ་འདྲ་རེ་ཞིག་རེད། ད་དེའི་ཚིགས་བཅད་བརྒྱད་ཡོད་པའི་ཚིགས་བཅད་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་དེ། གླང་རི་ཐང་པའི་གསུང་རང་དེ་མ་རེད། དེ་བལྟས་ཚེ་ང་ཚོ་འདོན་སྟངས་དེ་སྨོན་ལམ་གྱི་ཚུལ་དུ་བསྒྱུར་རེད། གླང་རི་ཐང་པས་ཐོག་མར་བརྩམས་པའི་སྐབས་ལ་ཡ། རྟག་ཏུ་གཅེས་པར་འཛིན་པར་བསླབ་ཟེར་ནས། ཤིག་ཤག་གི་དོན་བསླབ་པའི་དོན་ལ་ཡ་གོ་ཡོད་རེད། བྱས་ཙང་གཞུང་ཁོ་རང་རྩ་བའི་གཞུང་ངོ་མའི་ནང་ལ། རྟག་ཏུ་གཅེས་པར་འཛིན་པར་བསླབ་ཟེར་ཏེ། དངོས་གནས་བྱས་ན་གཞུང་ཁོ་རང་ནང་འགྲོ་དུས་སྐབས་ལ་རྟག་ཏུ་གཅེས་པར་འཛིན་པར་བསླབ་ཟེར། ད་ང་རང་ད་ལྟ་ལས་དང་པོ་བས་དེ་བསླབ་ཡག་གི་ནུས་པ་མེད་པ་ཡིན་ནའི། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་སྨོན་ལམ་བརྒྱབ་ནས། མ་འོངས་པ་ལ་ཡང་དེ་འདྲ་བསླབ་ནུས་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་ཅིག་བྱས་པ་ཡིན་ཙང་། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་འདུག་སེ་ལབ་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བློ་སྦྱོང་ཚིགས་བརྒྱད་མ་དེ་གཙོ་བོ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པའི་རྗེས་ལ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། བྱང་ཆུབ་སེམས་དཔའ་ཚོ་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཚོ་ལ་སྤྱོད་པ་ལ་བསླབ་པའི་སྐབས་ལ་འཕྲད་ཡག་གི་དཀའ་ངལ་དེ་ཚོའི་ནང་ནས་དཀའ་ངལ་གཙོ་ཆེ་བ་ཁ་ཤས་ངོས་བཟུང་ནས། དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་གདོང་ལེན་བྱེད་སྟངས་ག་འདྲ་ཞིག་བྱེད་དགོས་རེད། དེའི་དོན་དག་ལ་ཡ་བློ་སྦྱོང་ཚིགས་བརྒྱད་མའི་གདམས་ངག་འདི་བརྩམས་གནང་བ་རེད། དེ་ཡིན་ཙང་བློ་སྦྱོང་ཚིགས་བརྒྱད་མ་འདིའི་གདམས་ངག་འདི་འབྱུང་ཁུངས་རབ་དེ་ག་རེ་རེད་ཟེར་ན། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་རྒྱས་པར་གསུང་ཡ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལ་གསུངས་ཡོད་པ་ཡིན་ཙང་། བློ་སྦྱོང་ཚིགས་བརྒྱད་མ་གི་ རྒྱབ་ལྗོངས་ཀྱི་གཞུང་ཟེར་ནས་མི་འདུག་ཁུངས་གཏུགས་ས་གི་གཞུང་རབ་དེ་སྤྱོད་འཇུག་ཆགས་བསྡད་ཡོད་རེད། བྱས་ཙང་ཤོ་ལོ་ཀ་8་པོ་རེ་རེ་ལ་ཡ་སྤྱོད་འཇུག་གི་ནང་གི་ཤོ་ལོ་ཀ་མང་པོ་དང་མཉམ་དུ་ལ་སྦྱར་ནས་ཨ་ནི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། དེ་ཁོ་གོ་བ་གཏིང་ཟབ་པོ་ཅིག་རྙེད་ཀྱི་རེད། སྤྱོད་འཇུག་ལ་ཡང་སློབ་སྦྱོང་ཆ་ཚང་བྱས་མྱོང་མཁན་གྱི་གང་ཟག་ཅིག་གིས་ཨ་ནི་བློ་སྦྱོང་ཚིགས་བཅད་མ་ཚོས་སློབ་སྦྱོང་བྱས་པ་ཡིན་ན་སྟབས་བདེ་པོ་ཞེ་དྲག་ཡོད་རེད། ཁོ་གཏིང་ཟབ་པོ་ཅིག་ཕྱིན་གྱི་རེད། ཡང་མིན་ན་བློ་སྦྱོང་ཚིགས་བཅད་མ་སློབ་སྦྱོང་བྱས་ནས་འདི་ཡི་ལྡེ་མིག་གི་བཟོ་འདྲ་བྱས་ནས་སྤྱོད་འཇུག་ལ་ཕར་སློབ་སྦྱོང་བྱས་པ་ཡིན་ན་ཡང་སྤྱོད་འཇུག་གི་དོན་རྟོགས་ཡ་ལ་ཕན་ཐོགས་ཡོང་གི་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཟེར་ཡ་དེ། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བྱེད་སྟངས་ག་རེ་རེད་ཟེར་ན། རང་དང་གཞན་གཉིས་པོ་དེ་བརྗེ་པོ་རྒྱག་ཡ་གང་ཡང་ཡོད་མ་རེད། གཞན་དེ་རང་བཟོས། རང་དེ་གཞན་བཟོ་ཡ་གང་ཡང་ཡོད་མ་རེད། བརྗེ་པོ་རྒྱབ་ཟེར་ཡ་དེ་གཅེས་པར་འཛིན་པའི་བློ་བརྗེ་པོ་རྒྱག་ཡ་དེ་རེད། རང་གཅེས་པར་འཛིན་པའི་བློ་དེ་དོར་ནས་གཞན་གཅེས་པར་འཛིན་པའི་བློ་སྐྱེ་ཡ། གཞན་ཡལ་བར་དོར་བའི་བློ་དོར་ནས་རང་ཡལ་བར་དོར་བའི་བློ་སྐྱེ་ཡ། ད་དེ་ལྟ་བུ་རང་ཡལ་བར་དོར་བའི་བློ་དང་གཞན་གཅེས་པར་འཛིན་པའི་བློ། སྐྱེད་པར་བྱེད་པ་ལ་ཡ། ཐོག་མའི་དགོས་མཁོ་ར་བ་ག་རེ་ཡོད་རེད་ཟེར་ན། རང་ལས་གཞན་པའི་སེམས་ཅན་ཐམས་ཅད་དེ་རང་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་རྟེན་རྨད་དུ་བྱུང་བ་ཅིག་ཡིན་བསམ་པ་ཅིག་གི་ཐོག་ནས་རང་ལས་གཞན་གཅེས་པར་འཛིན་པ་དང་། དེའི་སྒོ་ནས་སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་ཨ་ནི་སེམས་ཅན་གཅེས་པར་འཛིན་པའི་བློ་ཅིག་ལ་བསླབ་དགོས་ཀྱི་རེད། དེ་འདྲའི་གི་བློ་ཅིག་སྐྱེ་བར་ཤོག་ད་ཤོ་ལོ་ཀ་དང་པོའི་དོན་དག་དེ་འདྲ་རེད་ཅེས་རེད། སེམས་ཅན་ཐམས་ཅད་རང་ལས་ལྷག་པའི་གཅེས་པར་འཛིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་གཅེས་པར་བཟུང་བ་ཡིན་ན། དེ་ལ་བརྟེན་ནས་དོན་རླབས་པོ་ཆེ་སྒྲུབ་ཐུབ་ཀྱི་རེད། དོན་རླབས་པོ་ཆེ་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། ཐར་པའི་གོ་འཕང་ཡང་སྒྲུབ་ཐུབ་ཀྱི་རེད། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་བྱས་ནས་སྒྲུབ་ཐུབ་ཀྱི་རེད། གང་ཡིན་ཟེར་ན་སེམས་ཅན་ལ་བརྟེན་ནས་སྡིག་པ་སྤོང་ཡ། སེམས་ཅན་ལ་བརྟེན་ནས་དགེ་བ་སྒྲུབ་ཡ། སེམས་ཅན་ལ་བརྟེན་ནས་ཚོགས་བསགས་ཡ། ཚོགས་བསགས་སྒྲིབ་སྦྱོང་དགེ་བ་བྱེད་ཡ་ག་འདྲ་བྱིན་པ་ཡིན་ན་ཡང་། ཡུལ་སེམས་ཅན་ལ་བརྟེན་ནས་བྱེད་པ་ཞིག་མ་གཏོགས། དཔེར་ན། སྡིག་པ་སྤོང་ཟེར་ཡ་དེ་སྡིག་པ་ག་འདྲ་ཅིག་ལ་ཟེར་གི་རེད། སྡིག་པ་ཟེར་ཡ་དེ་གཞན་ལ་འཚེ་བ་ཅིག་ལ་སྡིག་པ་ཟེར་བ་རེད་པ། གཞན་ལ་འཚེ་བ་མེད་པ་ཅིག་ཡིན་ན་སྡིག་པའི་ལས་ཡོང་ཡ་ཡོད་མ་རེད། བྱས་ཙང་སྡིག་པའི་ལས་ཡོང་ས་གི་གཞི་རྩ་ར་བ་དེ་རང་ལས་གཞན་པའི་སེམས་ཅན་དེ་ཚོ་ལ་འཚེ་བ་ལ་བརྟེན་ནས་སྡིག་པ་ཡོང་གི་ཡོད་རེད། དགེ་བ་སྒྲུབ་པ་ཡིན་ན་ཡང་སྲོག་གཅོད་སྤང་ཟེར་ཡ་དེ་སྲོག་གཅོད་ཡུལ་ཅིག་ཡོད་པ་ཡིན་ཙང་དེ་སྤང་བའི་དགེ་བ་ཅིག་ཡོང་གི་ཡོད་རེད། མ་བྱིན་པ་ལེན་པ་སྤང་ཟེར་ཡ་དེ་མ་བྱིན་པ་ལེན་པའི་ཡུལ་ཅིག་ཡོད་པ་ཡིན་ཙང་དེ་སྤང་བ་ནི་དགེ་བ་ཡོང་གི་ཡོད་རེད། དེ་ཡང་སེམས་ཅན་ལ་བརྟེན་དགོས་ཡ་ཤ་སྟག་རེད། དགེ་བའི་བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ཡིན་ན་ཡང་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན། བརྩོན་འགྲུས་ཤེས་རབ་ལ་སོགས་པའི་ཕ་རོལ་ཕྱིན་པ་དྲུག་ཕ་རོལ་ཕྱིན་པ་10་ག་འདྲ་ཞིག་ཡིན་ན་ཡང་། ཡུལ་སེམས་ཅན་ལ་དམིགས་ནས་སྒྲུབ་ཡ་ཞིག་མ་གཏོགས་སེམས་ཅན་མེད་པ་ཅིག་གི་ཐོག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་བསླབ་ཡ་ཅིག་ཅི་ཡང་མེད་པ་རེད། འོ་དེ་འདྲ་ཡིན་ཙང་དོན་མཆོག་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་འདུན་པ་ཡོད་པའི་སྒོ་ནས་ཨ་ནི་དེ་སྒྲུབ་པའི་བྱེད་པའི་ཡུལ་དེ་སེམས་ཅན་དེ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད། དེ་ཡིན་ཙང་ཨ་ནི་ཁོ་ཚོ་གཅེས་པར་བཟུང་ཐུབ་པ་ཤོག་ཟེར་འདུག་ལབ་དགོས་རེད། རྗེ་འཆད་ཁ་བའི་འགྲེལ་པའི་ནང་ལ་ཡང་སེམས་ཅན་ཡིད་བཞིན་གྱི་ནོར་བུ་དང་མཚུངས་པའི་མཚུངས་ཚུལ་དེ། མཚུངས་ཆོས་གཉིས་བཞག་ཡོད་རེད། མཚུངས་ཆོས་དང་པོ་དེ་ག་རེ་རེད་ཟེར་ན། ཡིད་བཞིན་གྱི་ནོར་བུ་ད་ང་ཚོ་གནའ་བོའི་གཏམ་རྒྱུད་ཀྱི་ནང་བྱུང་བའི་ཡིད་བཞིན་གྱི་ནོར་བུ་ཟེར་ཡ་ཅིག་ཡོད་རེད་པ། ད་ཡིད་བཞིན་གྱི་ནོར་བུ་དེ་འདམ་བག་ཅིག་ལ་ལྷག་བསྡད་པ་ཡིན་ན། ནོར་བུ་ཁོ་རང་འདམ་བག་ནས་ཚུར་འདོན་ཡག་གི་ནུས་པ་ཙམ་ཡང་ཡོད་མ་རེད། ཡིན་ན་ཡང་དེ་ནོར་བུ་དེ་འདམ་བག་ནས་བཏོན་བྱས་བཀྲུ་བ་གསུམ་དང་ཕྱི་བ་གསུམ་ལ་སོགས་པ་ད་ནོར་བུ་གཙང་མ་བཟོ་ཡག་གི་ཐབས་ལམ་དེ་འདྲ་ཡོད་རེད། འདུག་སེ་བྱས་ནས་རྒྱལ་མཚན་གྱི་རྩེ་མོ་ལ་བཏགས་བྱས་མཆོད་པ་ཕུལ་བ་ཡིན་ན་ཨ་ནི་དགོས་འདོད་ཐམས་ཅད་འགྲུབ་ཐུབ་པ་ཅིག་ཡོང་གི་རེད། དེ་ནང་བཞིན་སེམས་ཅན་ཁོ་རང་ཚོ་ཡང་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས་འཁོར་བའི་འདམ་ལ་བྱིང་བསྡད་པ་དེ་སེམས་ཅན་ཁོ་རང་ཚོས་འཁོར་བའི་འདམ་ནས་འདོན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་འཁོར་བའི་འདམ་ནས་འདོན་མ་ཐུབ་པའི་སེམས་ཅན་དེ་ཚོ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ཡིན་ན། དེ་ལ་བསླབ་མཁན་གང་ཟག་དེ་སངས་རྒྱས་ཀྱི་གོ་འཕང་ཐམས་ཅད་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་པ་དང་། དེ་དང་ཆབས་ཅིག་ཏུ་སྤྱོད་པ་བསླབ་མཁན་དེ་ཚོས་ སེམས་ཅན་ཁོ་རང་ཚོ་ཡང་འཁོར་བ་ལས་འགྲོལ་བའི་ཐབས་ལམ་བྱས་པ་ཡིན་ནའི་བྱེད་ཐུབ་ཀྱི་ཡོད་པ། འོ་དེ་འདྲ་ཡིན་ཙང་ཡིད་བཞིན་གྱི་ནོར་ལས་ལྷག་ཚུལ་དེ་མཚུངས་པའི་ཆོས་དེ་འདྲ་གཉིས་འདུག་ཟེར་འདུག་གསུངས་ཡོད། ཚིགས་བཅད་མའི་ཤོ་ལོ་ཀ་དང་པོའི་ཁུངས་ཡོང་ས་རབ་དེ། སྤྱོད་འཇུག་ལེའུ་དྲུག་པ་བརྩོན་འགྲུས་ཀྱི་ལེའུ་ནང་ལ་ཡ། དེ་ཕྱིར་སངས་རྒྱས་ཞིང་དང་ནི་རྒྱལ་བའི། དེ་ཕྱིར་སེམས་ཅན་ཞིང་དང་ནི་རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱས་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། འོ། དེ་ལ་སོགས་པའི་ད་ཤོ་ལོ་ཀ་མང་པོ་ཅིག་ཡོད་རེད། སེམས་ཅན་དང་སངས་རྒྱས་ལས་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདྲ་བ་ལ། སངས་རྒྱས་ལ་གུས་ཞབས་བྱེད་པ་ནང་བཞིན་སེམས་ཅན་ལ་གུས་ཞབས་བྱེད་མི་དགོས་པ་དེ་ག་རེ་ཆགས་པ་རེད་ཟེར། ད་དོན་དག་མདོར་བསྡུས་ན་དེ་འདྲའི་རབ་ཅིག་རེད། འོ་འདུག་སེ། ད་ཤོ་ལོ་ཀ་གཉིས་པ་དེ་ལ་ཡང་། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། རང་གཅེས་འཛིན་མེད་པ་བྱེད། གཞན་གཅེས་འཛིན་གྱི་བློ་ཁོ་ན་སྦྱོང་ཡག་དེ། སོ་སོ་སྐྱེ་བོ་བྲག་ཕུག་རབ་ཅིག་ནང་བསྡད་ནས་དབེན་པ་ནང་བསྡད་ནས། སྒོམ་རྐྱང་རྐྱང་བརྒྱབ་བསྡད་པ་ཡིན་ན། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་བྱས་བསྡད་པ་ཡིན་ན། ཕལ་ཆེར་གཞན་གཅེས་འཛིན་གྱི་བློ་སྐྱེ་ཐུབ་ཡ་དང་རང་གཅེས་འཛིན་གྱི་བློ་བཀག་ཐུབ་ཡ་ལས་སླ་པོ་ཡོད་རེད། ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་མི་མང་པོ་དང་མཉམ་དུ་ལ་གཤིབ་ནས་བསྡད་པའི་སྐབས་ལ་ཡ། ང་རྒྱལ་དང་ཁོང་ཁྲོ་དང་འགྲན་སེམས་ལ་སོགས་དེ་འདྲའི་མང་པོ་ཅིག་ཡོང་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། རང་གཅེས་འཛིན་གྱི་བློ་མགོ་མི་འབུར་ཡག་དང་གཞན་གཅེས་འཛིན་གྱི་བློ་མི་ཉམས་ཡག་གི་དོན་དག་ལ། མི་སུ་ར་ཅིག་དང་མཉམ་དུ་འགྲོགས་པ་ཡིན་ན་ཡང་གནས་ག་འདྲ་ཅིག་གི་ནང་ལ་མི་སུ་ར་ཅིག་དང་མཉམ་དུ་འགྲོགས་པའི་སྐབས་ལ་མཉམ་དུ་གཤིབ་པའི་སྐབས་ལ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བསླབ། རང་རང་སོ་སོ་འགྲོགས་ཡུལ་གྱི་མི་གཞན་པ་ཚང་མ་ལས་ཞན་པ་ཅིག་དམན་པ། དམན་པ་ཟེར་དུས་སྐབས་ལ་ད་ཞན་པ། དེ་ལས་ཡོན་ཏན་གྱི་ཆ་ནས་ཡིན་ནའི་རེད། ཉམས་ལེན་གྱི་ཆ་ནས་ཡིན་ནའི་རེད། རིགས་དང་ལང་ཚོ་ལ་སོགས་པ་ད་ག་འདྲ་ཅིག་གི་ཆ་ནས་ཡིན་པ་ཡིན་ནའི་རང་ཉིད་འགྲོགས་ཡུལ་གྱི་མི་དེ་ལས་ཞན་པ་ཡིན་པ་ཅིག་དང་། ཨ་ནི་གཞན་དེ་ད་ག་ཚོད་དཀྱུས་མ་ཙམ་མ་ཡིན་པར་བསམ་པ་ཐག་པ་ནས། ངའི་འགྲོགས་ཡུལ་གྱི་མི་གཞན་པ་དེ་ང་ལས་ལྷག་པ་ཅིག་ཡིན། མཆོག་ཏུ་གྱུར་པ་ཅིག་ཡིན། དེ་འདྲ་ཡིན་ཙང་ངས་ཁོང་གཅེས་པར་བཟུང་དགོས་ཀྱི་ཡོད་བསམ་པ། འོ་དེ་འདྲའི་གི་བསམ་བློ་དེ་བསླབ་དགོས་ཀྱི་རེད་གསུངས། རང་ཉིད་གང་སུ་དང་འགྲོགས་པའི་གྲོགས་གཞན་པ་དེ། འགྲོགས་ཡུལ་མི་གཞན་དེ་རང་ལས་མཆོག་ཡིན་པ་ཅིག་རང་ལས་མཐོ་བ་ཡིན་པ་ཅིག་དྲག་པ་ཡིན་པ་ཅིག་བསམ་བློ་ནང་ལ་ཡོད་པ་ཡིན་ན། ཨ་ནི་མི་དེས་ཅིག་ཚིག་རྩུབ་པོ་ཅིག་ལབ་པ་ཡིན་ནའི་རེད། ལས་ཀ་ཕྲན་བུ་བློ་ལ་མི་འགྲོ་བ་བྱས་པ་ཡིན་ནའི་རེད། དེ་ག་ཚོད་ཁོང་ཁྲོ་ལམ་སང་སྐྱེ་གི་མ་རེད། དཔེར་ན་ནམ་རྒྱུན་ནས་གུས་ཞབས་ཆེན་པོ་བྱེད་ས་གི་མི་གཅིག་གིས་སོ་སོ་ལ་བཀའ་བཀྱོན་རབ་ཅིག་གནང་བ་ཡིན་ནའི་ལམ་སང་ཁོང་ཁྲོ་སྐྱེ་གི་མ་རེད། ད་ཁོ་དང་ང་གཉིས་འདྲ་འདྲ་ཡིན་བསམ་བསམ་རབ་ཅིག་ཡོད་པ་ཡིན་ན། ཚིག་མཐོ་དམན་གཅིག་དང་མིག་ལྟ་སྟངས་ཡག་ཉེས་གཅིག་གི་ཐོག་ནས། ཁོས་ད་དེ་འདྲ་བྱས་ན་རུང་གི་མ་རེད་བསམ་པའི་བློ་དེ་སྐྱེ་ཡག་གི་ཉེན་ཁ་ཆེ་བ་ཡོད་རེད། དེ་ཡིན་ཙང་ད་ངས་གོང་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། ཉེན་ཁ་ག་པ་ག་པ་ཡོང་གི་ཡོད་རེད། དཀའ་ངལ་ག་པ་ག་པ་ཡོང་གི་ཡོད་རེད། དེ་ཡོང་ཡག་དེ་བཅས་དེ་ག་འདྲས་སེ་བཀག་དགོས་ཀྱི་རེད། སྤྱི་ཚོགས་ཀྱི་ནང་ལ་གཞན་དག་དང་འགྲོགས་པའི་ཚེ་ལ་ཡ། ཨ་ནི་རང་གཅེས་འཛིན་ཡ། ག་རེ་ཟེར་དགོས་རེད། མ་འཕར་ཡ་དང་། གཞན་གཅེས་འཛིན་གྱི་བློ་མ་དོར་ཡ་དང་། གཞན་དང་མཉམ་དུ་ལ་ཡ་འཁོན་རྩོད་ལ་སོགས་པ་མི་ཡོང་ཡ་གི་སྔོན་འགོག་ལྟ་བུ་དེ་ག་རེ་བྱེད་དགོས་ཟེར་ན། ཐོག་མ་ནས་གཞན་པ་དེ་ཞེ་དྲག་གི་མཆོག་ཡིན། རང་དེ་ལས་དམན་པ་ཡིན་བསམ་པའི་བློ་ཅིག་ཡོད་པ་ཡིན་ན། ཨ་ནི་ལམ་སང་ཁོང་ཁྲོ་སྐྱེ་ཡ་དང་ལམ་སང་ཁ་གཏད་བཅག་ཡ་གི་ཉེན་ཁ་དེ་ཆུང་རུ་འགྲོ་བ་རེད། འོ་དེ་ཡིན་ཙང་དེ་སྔོན་འགོག་ལྟ་བུ་ཅིག་རེད། ཤོ་ལོ་ཀ་གཉིས་པ་འདི་ཡི་སྤྱོད་འཇུག་གི་ནང་ལ་ཁུངས་དྲངས་ས་ར་བ་དེ། སྤྱོད་འཇུག་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ནང་ལ། གཞན་གྱི་གྲགས་པ་རབ་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་སྐུལ་བར་བྱེད། གསུང་ཡ་དེ་དང་དེ་དང་མི་དེ་བཅས་ཤོ་ལོ་ཀ་མང་པོ་གཞན་དག་ཡོད་རེད། ད་ལམ་སང་འབྲེལ་བ་ཆེ་བ་རབ་ཅིག་དྲངས་པ་ཡིན་ན། ལེའུ་བརྒྱད་པའི་ནང་ནས་ཡ་གཞན་གྱི་གྲགས་པ་རབ་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བསྐུལ་བར་བྱེད། དོན་དག་ག་འདྲ་ཞིག་ཡིན་པ་ཡིན་ནའི། དྲན་ནང་བཞིན་བསྐུལ་ཡག་ཅིག་གི་བསམ་བློ་བཏང་ནས་བསྡད་ཐུབ་ན་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ་ལས་སླ་པོ་ཡོད་རེད་སོགས་འདུག་དེ་ནས་ཁོང་གྱུར། ད་དེའི་རྗེས་ལ་ཤོ་ལོ་ཀ་གསུམ་པ་དེ་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་བསླབ། བཙན་ཐབས་གདོང་ནས་བཟློག་པར་ཤོག་འོ་དེ་ཤོ་ལོ་ཀ་གསུམ་པ་དེ་རེད། འདུག་ཟེར་ཡ་དེ། ད་དུས་ཚོད་ཐམས་ཅད་དང་། གནས་སྐབས་ཐམས་ཅད་རབ་ཅིག་ལ་གསུང་བ་རེད། སྤྱིར་བཏང་སྤྱོད་ལམ་ཟེར་ཡ་དེ། རགས་པ་ཙམ་གྱིས་བསྡུས་པ་ཡིན་ན། སྤྱོད་ལམ་གསུམ་དང་སྤྱོད་ལམ་བཞི། དེ་འདྲའི་གཞུང་ནས་བཤད་པའི་ལུགས་སྲོལ་ཡོད་རེད། འགྲོ་བའི་སྤྱོད་ལམ། འཆག་པའི་སྤྱོད་ལམ། ཉལ་བའི་སྤྱོད་ལམ། འདུག་པའི་སྤྱོད་ལམ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི། ཟེར་ཡ་དེ་རབ་བྱུང་བ་ཚོས། འགྲོ་བ་ཟེར་ཡ་དེ། ས་ཕྱོགས་ངེས་ཅན་གཅིག་གི་ཐོག་ལ། ཁྲོམ་ལ་འགྲོ་གི་ཡོད་ནའི་རེད། སློབ་གྲྭ་འགྲོ་གི་ཡོད་ནའི་རེད། ལས་ཀ་བྱེད་འགྲོ་གི་ཡོད་ནའི་དེ་འདྲ་ཅིག་ལ་འགྲོ་བ་དེ་ལ་ཡང་འགྲོ་བའི་སྤྱོད་ལམ་ཟེར་གི་རེད། འཆག་པའི་སྤྱོད་ལམ་ཟེར་ཡ་དེ། ས་གནས་ངེས་ཅན་ཅིག་ལ་འགྲོ་བ་གང་ཡང་མ་ཡིན་པ། ད་ག་སེ་འཆམ་འཆམ་བྱས་ནས་གཟུགས་པོ་འཕྲོད་བསྟེན་གྱི་ཆེད་དུ་ཕར་ཚུར་འགྲོ་བསྡད་ཡ། དགེ་སློང་ཡིན་ན་འཆག་ས་ནང་ལ་འཆག་པ་ཟེར་ཡ་དེ་འདྲ་རེ་ཅིག་རེད། སྐབས་ལ་ཉལ་ཁྲི་སྒང་ལ་མར་ཉལ་བསྡད་པ། འདུག་པ་ཟེར་དུས་སྐབས་ལ་གདན་སྒང་ལ་ཙོག་ཙོག་བྱས་ནས་ཡ་རྐུབ་བཀྱག་སྒང་ལ་ག་རེ་ཡིན་ནའི་སྒོམ་ལ་སོགས་པ་བྱེད་པའི་སྐབས་ལ་རེད། ཁ་འདོན་སྐབས་བྱེད་པའི་སྐབས་ཡིན་ནའི་རེད། ད་ཉི་མ་གཅིག་གི་ང་རང་ཚོའི་སྤྱོད་ལམ་ཐམས་ཅད་ཚུར་བསྡུས་པ་ཡིན་ན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞིའི་ནང་ལ་འདུས་འགྲོ་གི་རེད། བྱས་ཙང་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་ག་འདྲ་ཞིག་གི་སྐབས་ལ་ཡིན་ནའི། ད་འདི་ཕར་རྒྱ་ཆེ་རུ་བྱས་པ་ཡིན་ན། ཁ་འདོན་འདོན་པའི་སྐབས་ཡིན་ནའི་འདྲ་འདུག་སྒོམ་རྒྱག་པའི་སྐབས་ཡིན་ནའི་འདྲ་འདུག་མི་དང་སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་འདྲ་འདུག་ཁ་ལག་ཟས་པའི་སྐབས་ལ་ཡིན་ནའི་འདྲ་འདུག་འཆམ་འཆམ་བྱེད་པའི་སྐབས་ལ་ཡིན་ནའི་འདྲ་འདུག་ས་གནས་གཅིག་ལ་འགྲོ་གི་ཡོད་པའི་སྐབས་ལ་ཡིན་ནའི་འདྲ་འདུག་གང་ལྟར་རང་གི་སེམས་ཀྱི་ནང་ལ་ཉོན་མོངས་སྐྱེ་གི་འདུག་གས་སྐྱེ་གི་མི་འདུག་གས། དེ་ཡི་དྲན་པ་དང་ཤེས་བཞིན་གྱིས་དུས་རྒྱུན་དུ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ཉོན་མོངས་སྐྱེས་པ་ད་ག་ལམ་སང་བཙན་ཐབས་ཟེར་དུས་སྐབས་ལ་ཁོས་གྲ་སྒྲིག་ར་བ་ཞེ་དྲག་བྱེད་མ་དགོས་པ། གློ་བུར་གཅིག་ལ་ཡ་ཁ་ཐུག་ད་ག་རང་ཉོན་མོངས་དེ་གདོང་ནས་གཉེན་པོ་བསྟེན་ནས་བཟློག་དགོས་ཡ་དེ་གལ་ཆེན་པོ་རེད། བཙན་ཐབས་གདོང་ནས་མ་བཟློག་པ་ཡིན་ན། ཉོན་མོངས་ཐེངས་གཅིག་བློ་ལ་སྐྱེས་ཚར་སོང་ན། ཨ་ནི་ཁོས་བློ་དྲི་མ་ཅན་དུ་བྱས་ནས་བློ་ཉོན་མོངས་པར་བྱས་ནས་སེམས་ཀྱི་ཐོག་ལ་གནོན་ཤུགས་རག་པ་དེ་ཉོན་མོངས་ཀྱིས་སླེབས་ཚར་བ་ཡིན་ན། ཨ་ནི་ཁོ་མེད་པ་བཟོ་ཡ་དང་བཟློག་ཡ་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དུས་རྒྱུན་དུ་ཆུ་ཚོད་24་རིང་ལ། གཉིད་ཉལ་བའི་སྐབས་ལ་ཡིན་ནའི་འདྲ་འདུག་སད་པའི་སྐབས་ལ་ཡིན་ནའི་འདྲ་འདུག་ག་དུས་ཡིན་ནའི་རང་གི་རྒྱུད་ལ་ཉོན་མོངས་སྐྱེས་དང་མ་སྐྱེས་དྲན་པ་དང་ཤེས་བཞིན་གྱིས་དེ་རྟོག་དཔྱོད་བྱས་ནས་བསྡད་ཡ་དེ་གལ་ཆེན་པོ་རེད། རྟོག་དཔྱོད་བྱས་ནས་ཉོན་མོངས་སྐྱེས་པ་དེ་ག་ངོས་མ་ཟིན་པ་ཡིན་ན་ཨ་ནི་ཁོ་རིམ་པས་བྱས་ནས། ད་ལྟ་ང་ཚོས་རྒྱུན་ལྡན་གྱི་ཀུན་སྤྱོད་ལ་བརྟགས་པ་ཡིན་ན། ཁོང་ཁྲོ་རབ་ཅིག་ཟས་པ་ཡིན་ན་ཁོང་ཁྲོ་ཟས་ནས་དུས་ཚོད་གང་འཚམ་ཅིག་ཕྱིན་པའི་རྗེས་ལ་མ་གཏོགས་ཁོང་ཁྲོ་སྐྱེས་སོང་བསམ་པའི་ངོས་འཛིན་དེ་ཡོང་ཁག་པོ་ཡོད་རེད། ད་ག་ནང་བཞིན་ཞེ་སྡང་གཏི་མུག་ལ་སོགས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁོ་ལམ་སང་ངོས་ཟིན་ཡ་དེ་ཁག་པོ་ཡིན་ཙང་། གཅིག་ནས་རྒྱུན་རིང་པོ་ཕྱིན་པའི་རྗེས་ལ་ཡ་གཉེན་པོ་བསྟེན་ཡ་དེ་དཀའ་ལས་ཁག་ཡོད་རེད། དེ་ཡིན་ཙང་དྲན་པ་དང་ཤེས་བཞིན་བརྟན་པོ་གཅིག་གི་ཐོག་ནས་ཉོན་མོངས་དེ་སྐྱེ་གི་འདུག་སྐྱེ་གི་མི་འདུག་རྟོག་ཅིང་། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་། རང་གི་རྒྱུད་ལ་ཡ་ཉོན་མོངས་སྐྱེ་གི་འདུག་སྐྱེ་གི་མི་འདུག་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། སྐྱེ་གི་འདུག་པ་ཡིན་ན་སྐྱེས་མ་ཐག་ཏུ་ལྡོག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཉོན་མོངས་དེ་ལ་བརྟེན་ནས་སོ་སོ་ཡང་སྐྱོན་བྱེད་ཀྱི་རེད། དེ་ལ་བརྟེན་ནས་མི་གཞན་པ་ལ་ཡང་སྐྱོན་བྱེད་ཀྱི་རེད། བདག་དང་གཞན་གཉིས་ཆ་ལ་མ་རུངས་པར་བྱེད་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་མ་མགུ་བ་བྱས་ནས། པང་པའི་ནང་ལ་སྦྲུལ་ཡོང་བ་ནང་བཞིན་ལམ་སང་དེ་གདོང་ནས་ལྡོག་ཡག་གི་ཐབས་ཤེས་བྱེད་དགོས་རེད་གསུངས་པ་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་དཔྱོད་བྱས་ནས་རྟོགས་ནས། ཉོན་མོངས་སྐྱེ་གི་འདུག་སྐྱེ་གི་མི་འདུག་དེ་ལྟ་བར་བྱེད་པ་ལ་ཡ། ཉོན་མོངས་ཟེར་ཡ་དེ་ག་རེ་ཅིག་ལབ་གི་རེད། དེ་ཕྲན་བུ་ཤེས་དགོས་ཡ་གལ་ཆེན་པོ་རེད། ཉོན་མོངས་ཀྱི་གནས་སྟངས་མ་ཤེས་པ་ཡིན་ན་ཉོན་མོངས་སྐྱེ་གི་འདུག་སྐྱེ་གི་མི་འདུག་ལྟ་ཤེས་ཡ་ཁོ་རང་མེད་པ་རེད། ད་གཞུང་ཆེན་མོ་ལ་སློབ་གཉེར་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། ལྟ་བ་ལྔ་དང་ལྟ་མིན་ལྔ་ལ་སོགས་པའི་སྒོ་ནས་ཉོན་མོངས་བཅུའི་རྣམ་གྲངས་བཤད་ཡ་དང་། ཡང་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པའི་ ཉོན་མོངས་ཀྱི་དབྱེ་བ་བཤད་ཡ་དང་། ཡང་མིན་ན་རིན་ཆེན་ཕྲེང་བ་ནས་བཤད་པ་ནང་བཞིན་གྱི། ཉོན་མོངས་66་གྲངས་ཅིག་གི་དབྱེ་བ་ཕྱེ་ཡ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་གཞུང་ཆེན་མོ་མི་སྲིད་མཁན་ཅིག་ཡིན་པ་ཡིན་ནའི། ག་རེ་ཟེར་དགོས་རེད། ད་བསམ་བློའི་ནང་ལ་ཉོན་མོངས་པར་བྱེད་པའམ་བསམ་བློ་འཁྲུག་པར་བྱེད་པའི་རྒྱུ་རྐྱེན་གཙོ་བོ་རབ་ཅིག་གསུམ་གྱི་ནང་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་གསུམ་ནང་ལ་ད་འདུ་འགྲོ་ཡ་རབ་ཅིག་རེད། ད་གཏི་མུག་ཟེར་ཡ་དེ་ངོས་ཟིན་ཡ་ཏོག་ཙམ་ཁག་པོ་ཡིན་གྱི་རེད། འདོད་ཆགས་ཟེར་ཡ་དེ་ཡུལ་ཡིད་དུ་འོང་ཚད་ལས་འདས་པ་ཅིག་མཐོང་ནས་དེའི་ཐོག་ལ་འདོད་རྔམ་དང་སྲེད་ཞེན་བྱེད་ཡ། ཞེ་སྡང་གི་ནང་ལ་ཁོང་ཁྲོ་དང་ཕྲག་དོག་དང་དེ་དང་དེ་མཚུངས་ཀྱི་ད་སེམས་རྒྱུད་འདོད་ཆགས་མ་ཡིན་པ་ད་ཡུལ་ལ་ཡ་སྡང་བར་བྱེད་པའི་སེམས་རབ་དེ་འདྲས་ཤིག་བྱེད། དེ་ནས་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་མཐོང་བའི་བློ། ད་ང་རང་ཚོ་ལ་རྒྱུན་དུ་ད་ཡོང་ཉེ་བ་དེ་ཁོང་ཁྲོ་དང་ཕྲག་དོག་དང་ང་རྒྱལ་དང་འགྲན་སེམས་དང་། འོ་དེ་བྱས་དེ་འབྱུང་ཉེ་བ་རབ་ཅིག་རེད། འོ་དེ་ཚོའི་རིགས་རབ་ད་ནམ་རྒྱུན་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་ནས་མི་འདུག་བློ་ཡི་འགྱུར་བ་ཡང་དག་པ་མ་ཡིན་པ་ཅིག་སྐྱེ་གི་འདུག་ན། ཨ་ནི་དེ་ཡིས་ལམ་སང་ངོ་ཤེས་དགོས་བྱེད་ཡ་དེ་གལ་ཆེན་པོ་རེད་གསུང་བར་བྱས་ཙང་ཉོན་མོངས་སྐྱེས་མ་ཐག་ད་དེའི་ལྡོག་སྟངས་རབ་པོ་དེ་ད་བློ་ངན་པ་འདི་འདྲས་ཅིག་སྐྱེས་པ་ལ་བརྟེན་ནས་ད་ལྟ་ཕན་ཆད་དུ་འཁོར་བ་ལ་འཁོར་བ་རེད། ད་དུང་ཡང་འཁོར་བའི་སྡུག་བསྔལ་མ་མཐའ་མེད་པ་ཅིག་མྱོང་ཡག་ལ་ཡ་བློ་འདིས་སྦྱར་གི་རེད། རང་ཡང་མ་རུངས་པ་བྱེད་ཀྱི་རེད། འདི་ལ་བརྟེན་ནས་གཞན་པ་མཉམ་དུ་ལས་མ་འགྲིག་པ་ཡོང་གི་རེད། འཚེ་བ་ལ་སོགས་པའི་བྱ་བ་མ་ཡིན་པ་ཐམས་ཅད་འདི་ལ་བརྟེན་ཡོང་གི་རེད། དེ་འདྲ་ཡིན་ཙང་འདི་དུས་ཚོད་མ་སྒུག་པ་བྱས་ནས་མགོའམ་མགོ་ལ་གློ་བུར་མེ་ཞུགས་ན་དེ་དག་ཕྱིར་ལྡོག་བྱེད་པ་བཏང་ནས་ནི་ཡང་སྲིད་མེད་པ་བཅས་ལ་མཛད་འབད་ཚར་ཏེ་གསུངས་པ། ཡང་མིན་ན་སྦྲུལ་པང་དུ་འོང་བ་ལྟ་བུ་བཀའ་གདམས་པའི་གོང་མ་ཚོས་དཔེ་བཞག་འདུག་སོ་སོའི་པང་ཁ་སྒང་ནས་སྦྲུལ་ཅིག་སླེབས་པ་ཡིན་ན། ག་ལེ་ག་ལེ་བྱས་ནས་ཕར་གཡུག་གི་མ་རེད་པ། དེ་ལམ་སང་མགྱོགས་པོ་ཁོ་རང་བཙན་ཐབས་ལ་ཡ་ལྡོག་དགོས་ཡ་ཅིག་ཡིན་པ་ཡིན་ཙང་། ལྡོག་ཐབས་དེ་ཡ་ད་གཉིས་པོ། འདོད་སྡང་རྨོངས་གསུམ་གྱི་གཉེན་པོའི་ཚུལ་དེ་ཡ་ཕྲན་བུ་ཅིག་ཤེས་དགོས་ཡ་ཅིག་རེད། ཁོང་ཁྲོ་སྐྱེས་པ་ཡིན་ན་ཁོང་ཁྲོའི་ཉེས་དམིགས་དང་བྱམས་པ་བསྒོམས་ནས་ལྡོག་དགོས་ཡ་དང་། འདོད་ཆགས་སྐྱེས་པ་ཡིན་ན་མི་སྡུག་པ་དང་འདོད་ཆགས་ཀྱི་ཉེས་དམིགས་ལ་སོགས་པ་བསྒོམས་ནས་ལྡོག་དགོས་ཡ་ལ་སོགས་པ། འོ་དེ་དང་དེ་བཞིན་གྱི་ཉོན་མོངས་གང་དང་གང་སྐྱེས་པ་ཡིན་ནའི་དེའི་ལྡོག་ཐབས་ཀྱི་བློ་ག་རེ་ཡོད་པ་དེ་ཚོ་ངོ་ཤེས་པ་བྱས་ནས་ཨ་ནི་དེ་ཁ་ཐུག་ཁ་ཐུག་ལ་ལྡོག་ཡ་ལ་ཡ་སྦྱང་དགོས་ཀྱི་ཡོད་རེད། བཀའ་གདམས་པའི་དགེ་བཤེས་འབན་གུང་རྒྱལ་གྱི་གསུང་ནང་ལ་ཡོད་རེད། ང་ཆོས་ཉམས་ལེན་རྒྱ་ཆེན་པོ་གས་སྒོམ་རྒྱག་ཡ་དེ་འདྲ་གས་མེད། ངས་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་ཟེར་ན། སེམས་ཀྱི་མཁར་སྒོ་ན་གཉིས་པོའི་མདུང་ཐུང་སུ་བཟུང་ནས་བསྡད་པ་ལས་མེད། སེམས་དེ་ཁང་པའི་མཁར་གྱི་སྒོ་ར་བ་ཅིག་ལ་ཆ་བཞག་དེའི་སྒོ་འགྲམ་ལ་ཡ་ཉོན་མོངས་ཀྱི་གཉིས་པོ་གི་མདུང་ཅིག་བཟུང་ནས་བསྡད་ཡ་མ་གཏོགས་གཞན་པ་ང་གས་བྱེད་ཡ་གས་མེད། ཁོ་འགྲེང་ན་ང་འགྲེང་། ཁོ་གློད་ན་ང་གློད། འབན་གུང་རྒྱལ་ག་དུས་ཡིན་ནའི་ཁོ་རང་བཞུགས་ས་གི་མཚམས་ཁང་གི་ནང་ལོགས་ལ་ཡ། སྐྱོགས་དཀར་པོ་གཅིག་དང་སོལ་བ་ནག་པོ་གཅིག་བཞག་ནས་ཐུགས་རྒྱུད་ལ་ཡ་ཉོན་མོངས་ཀྱི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཅིག་སྐྱེས་པ་དེ་ག་ཐིག་ནག་པོ་རེ་རེ་འཐེན་གྱི་ཡོད་རེད། དགེ་བའི་བློ་རེ་རེ་སྐྱེས་པ་དེ་ག་ཐིག་དཀར་པོ་རེ་རེ་འཐེན་གྱི་ཡོད་རེད། ཨ་ནི་དགོང་དག་དེ་གྲངས་ཀ་བརྒྱབ་ནས་དགེ་བའི་བློ་མང་ཅི་འདུག་མི་དགེ་བའི་བློ་མང་ཅི་འདུག་བལྟས་བྱས། ཨ་ནི་དེ་སང་ཉིན་དེའི་གཉེན་པོ་བསྟེན་ཡག་དང་དེ་དགོང་དག་རང་ལམ་སང་དེ་ཉེས་པ་ལ་བཤགས་སྡོམ་བྱེད་ཡག་ལ་སོགས་འོ་དེ་འདྲ་གནང་གི་ཡོད་རེད། འོ་དེའི་བཟོ་འདྲ་ཅིག་བྱེད་དགོས་པ་རེད། འདུག་གི་ནང་ལ། མེ་སྲེག་བཏང་ནས་བསད་པ་ཡིན་ནའི་འདྲ་འདུག་མགོ་བཅད་པ་ཡིན་ནའི་འདྲ་འདུག་ག་འདྲས་ཅིག་བྱས་པ་ཡིན་ནའི། ག་དུས་ཡིན་ནའི་ཉོན་མོངས་པའི་དགྲ་ལ་འདུལ་གི་མེད་གསུང་ཡག་གི་ཚིགས་བཅད་ཅིག་ཡོད་རེད། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། འོ་ད་ག་ནང་བཞིན། དེ་ལྟར་ཀུན་ནས་ཉོན་མོངས་དག། དོན་མེད་བརྩོན་པས་ཡིད་བརྟགས་ནས། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ནི་བརྟན་པོ་གཟུང་བར་བྱ། ད་དེ་ཁ་ཐུག་ཁ་ཐུག་ལ་གཉེན་པོ་བསྟེན་དགོས་ཡ། བཙན་ཐབས་དེ་ནི་བཟློག་དགོས་ཡ་གི་ཁུངས་རབ་ཤོ་ལོ་ཀ་གཉིས་པོ་དེ་བག་ཡོད་ཀྱི་ལེའུ་ནང་ལ་ཡོད་པ་དེ་རེད། ད་དེའི་རྗེས་ལ་ཤོ་ལོ་ཀ་བཞི་པ་དེ། རང་བཞིན་ངེས་པའི་སེམས་ཅན་དང་། བདེ་སྡུག་དགྲ་བོས་གནོད་པའི་ཚེ། བདེ་སྡུག་དགྲ་བོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་ཞོག་གསུང་ཡ་དེ། ད་དེ་ ག་རེ་གསུང་གི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། སེམས་ཅན་གྱི་ནང་ལ་ཧ་ཅང་རང་བཞིན་ངན་པའི་སེམས་ཅན་དེ་འདྲས་དང་ཐུག་པའི་སྐབས་ལ་ཡ་བྱང་ཆུབ་ཀྱི་སེམས་ཉམས་ཡག་དང་། སྤྱོད་པ་བསླབ་མ་ཐུབ་པའི་ཡོང་ཡག་གི་དཀའ་ངལ་ཡོད་རེད། ད་ག་ནང་བཞིན་སེམས་ཅན་སྡུག་བསྔལ་གྱིས་མནར་བའི་རིགས་དེ་ཚོ་ཡང་ཧ་ཅང་གི་སྡིག་པ་ཆེན་པོ་བྱེད་མཁན་དང་ཧ་ཅང་གི་སྡུག་བསྔལ་དྲག་པོ་དེ་འདྲ་མཐོང་བའི་སྐབས་ལ་ཡ་ཨ་ནི་འཇིགས་སྣང་སྐྱེས་ནས། དེའི་བྱ་བ་སྒྲུབ་མ་ཐུབ་ཡ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོང་བའི་སྐབས་ལ་ཡ་རང་བཞིན་ངན་པའི་སེམས་ཅན་དང་འཕྲད་པའི་སྐབས་ལ་ཡིན་ནའི་འདྲ་འདུག་སྡིག་པ་དང་སྡུག་བསྔལ་ཧ་ཅང་དྲག་པོས་ནོན་པའི་སེམས་ཅན་མཐོང་བའི་སྐབས་ལ་ཡ། ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡ་དང་ཞབས་འདེགས་ཞུ་ཡ་གི་ཡུལ་ཞེ་དྲག་ཡག་པོ་ཅིག་རག་སོང་བསམ་པས། མི་ཕལ་པ་དེ་ཚོས་རིན་པོ་ཆེའི་གཏེར་རག་པ་ནང་བཞིན། བཟོད་པའི་ཡུལ། སྦྱིན་པའི་ཡུལ། བསམ་གཏན་གྱི་ཡུལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་ཡུལ། ཁྱད་པར་འཕགས་པ་ཅིག་གཏེར་དང་མཚུངས་པ་ཅིག་རག་སོང་སྙམ་པའི་རྙེད་པར་དཀའ་བ། རྙེད་པར་དཀའ་བའི་འདུ་ཤེས་སྐྱེས་ནས། དེ་ལ་ཡང་ཕར་དོར་རྒྱུ་གི་ཚབ་ལ་ཡང་བསྐྱར་དང་དུ་ལེན་དགོས་ཀྱི་རེད། གཅེས་པར་འཛིན་དགོས་ཀྱི་རེད། གཅེས་པར་འཛིན་པར་ཤོག་ཅིག་ཨ་ཏུ་གསུངས་གནང་། རང་བཞིན་ངན་པའི་སེམས་ཅན་རྣམས། ཅེས་ནས་དེ་འདྲའི་བྲིས་པ་བྱས་ཡོང་གི་འདུག་རང་བཞིན་ངན་པའི་སེམས་ཅན་ནི། ཅེས་ནས་དེ་འདྲའི་བྲིས་པ་བྱས་ཡོང་གི་འདུག་དེ་གཉིས་ཆ་མ་དག་པ་རེད། རང་བཞིན་ངན་པའི་སེམས་ཅན་དང་། འཆད་ཁ་བའི་འགྲེལ་པ་ནང་བཞིན་བྱས་པ་ཡིན་ན་རང་བཞིན་ངན་པའི་སེམས་ཅན་དང་། སྡིག་སྡུག་དགྲ་བོས་ནོན་མཐོང་ཚེ། ཁོ་གཉིས་ལོགས་ཀ་ལོགས་ཀ་རེད། རང་བཞིན་ངན་པའི་སེམས་ཅན་དེ་ལོགས་ཀ་རེད། སྡིག་སྡུག་དགྲ་བོས་ནོན་པ་དེ་ལོགས་ཀ་རེད། རང་བཞིན་ངན་པའི་སེམས་ཅན་ཟེར་ཡ་དེ། དོན་སྒྲུབ་དཀའ་བའི་སེམས་ཅན་ཚོ་ལ་ཟེར་གྱི་ཡོད་རེད། མདོའི་ནང་ལ། ཐུན་མོང་གདུལ་བྱའི་སྣང་ཚུལ་ལ་ཡ། ཤཱ་རིའི་བུ་ཡི་སྔ་མ་བྱང་ཆུབ་སེམས་དཔའ་ཡིན་པ་ཅིག་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་རང་བཞིན་ངན་པའི་སེམས་ཅན་དང་འཕྲད་ནས། བྱང་ཆུབ་ཀྱི་སེམས་དོར་ནས་དམན་ལམ་ལ་ཞུགས་པ་རེད་ཟེར་སྒྲུང་ཡོད་རེད། རང་བཞིན་ངན་པའི་སེམས་ཅན། ཤཱ་རིའི་བུ་དང་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་དེ་ལ་ཡ། ལག་པ་གཡས་པ། སྦྱིན་པ་བཏང་རོགས་གྱིས་ཟེར་ནས་སློང་མཁན་བྱུང་བ་རེད། ཨ་ནི་ཁོས་བྱང་ཆུབ་སེམས་དཔའ་དེའི་ལག་པ་གཡས་པ་བཅད་ནས། ད་ལག་པ་གཡས་པ་བཅད་ཚར་དུས་སྐབས་ལ་གཡོན་མ་མ་གཏོགས་ལྷག་ཡོད་མ་རེད་པ། ལག་པ་གཡོན་མས་ཨ་ནི་བཅད་པའི་ལག་པ་དེ་སྦྱིན་ཡུལ་དེ་ལ་སྤྲད་པའི་སྐབས་ལ་ཡ། སྦྱིན་ཡུལ་དེ་ཁོང་ཁྲོ་ཟས་ནས། བཅད་པའི་ལག་པ་དེ་ཚུར་བླངས་ནས་བྱང་ཆུབ་སེམས་དཔའི་མགོ་ལ་གཞུས་བྱས། ཁྱོད་ལག་པ་གཡོན་མས་སྤྲད་པ་དེ་ནི་མ་གུས་པ་ཞེ་དྲག་མ་རེད་པས། རྒྱ་གར་གྱི་ལུགས་སྲོལ་ལ་ཇི་ལྟར་ཕུལ་ཡ་ཡིན་ན་ལག་པ་གཡས་པས་ཕུལ་དགོས་པ་རེད་པ། བྱས་ཙང་ལག་པ་གཡོན་མས་སྤྲད་པ་དེ་འགྲིག་མ་སོང་བྱས་ནས། ཁོ་རང་ལ་ཡ། གཤེ་གཤེ་བཏང་བྱས་མགོ་ལ་གཞུས། ཨ་ནི་དེ་ནས་བྱས་ནས་ད་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཡ་དེ་ཡོང་ས་མ་རེད་བསམ་དྲན་ནས་བྱང་ཆུབ་སེམས་དོར་རེད་སོགས་དེ་འདྲའི་སྒྲུང་ཡོད་རེད། འཆད་ཁ་བའི་འགྲེལ་པའི་ནང་ལ་ཡང་སྒྲུང་གཞན་པ་ཅིག་གསུངས་ཡོད་རེད། སྤྲང་པོ་གཅིག་གིས་ལམ་གྱི་འགྲམ་ལ་ཡ་དགུན་ཁ་ཞེ་དྲག་གནམ་གྲང་མོ་ཡིན་པའི་སྐབས་ལ་ང་ཞེ་པོ་འཁྱག་གི་འདུག་རྩམ་ཐུག་ཚ་པོ་ཞིག་སྤྲད་རོགས་གྱིས་ཟེར་ལབ་དུས་སྐབས་ལ་ཨ་ནི་དེས་རྩམ་ཐུག་ཚ་པོ་ཞིག་སྤྲད་པ་ཡིན་པ་རེད། རྩམ་ཐུག་ཚ་པོ་དེ་སློང་མཁན་དེ་གིས་ལམ་སང་ཁ་ནང་ལ་གཏོང་དུས་སྐབས་ལ་ཁ་ཚིག་པ་རེད། ཁྱོད་དེ་འདྲའི་ཚ་པོ་སྤྲད་ནས་གང་ཡིན་པ་ཟེར་ནས་ཐུག་པ་སྣོད་དུ་བྱས་པ་སྤྲད་མཁན་དེའི་མགོ་ལ་གཞུས་བྱས་ནས་ཕྱིན་པ་རེད། འོ་དེ་དེ་འདྲའི་རིགས་རེད་བ། དེ་ལ་ཡ་རང་བཞིན་ངན་པའི་སེམས་ཅན། ད་དེ་ཚོ་མཉམ་དུ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ནས་བཟོད་པ་སྒོམ་དགོས་དུས་སྐབས་ལ་དཀའ་ལས་ཡོད་རེད་པ། བྱས་ཙང་བྱང་ཆུབ་སེམས་དཔའི་དེ་ལྟ་བུའི་རང་བཞིན་ངན་པའི་སེམས་ཅན་ཐུག་པའི་སྐབས་ལ་ཡ། འོ་ད་དངོས་གནས་ད་བཟོད་པའི་ཡུལ་གཏེར་དང་མཚུངས་པ་ཅིག་རྙེད་སོང་བསམ་ནས། རྙེད་པར་དཀའ་བ་ཅིག་རྙེད་སོང་བསམ་པའི་དགའ་བའི་ཐོག་ནས་གཅེས་པར་འཛིན་དགོས་རེད་གསུང་གི་རེད། དེ་འདྲ་སེ་དེ་ཡང་ལོ་རྒྱུས་ཤིག་འདུག་མ་ས་སྐད་བརྗོད་པའི་ནང་དེ་ང་ཚོ་ས་སྐད་འཇུག་མཁན་འོ་མ། དེ་ནས་ས་སྐད་པ་ཅིག་ཅིག་ཡང་ཅིག་ཅིག་གི་ནང་ནང་འཛིང་སོ་ཞིག་ད་སྐད་ནང་བ་ཁྱེད་ང་ཡི་གུ་ཞིག་དང་ཅིག་ཅིག་ནས་ཨ་སྒོ་རྒྱབ་ད་སྐད་ནང་བ་ལོག་དེ་ནས་ད་སོང་པ་སང་ཨ་དེ་བཅས་ཆོ་ནས་ང་ཚོ་ཚེ་ཙམ་ཞིག་ཤོར་འོང་ཅི་མེད་ལ། ཡང་ཏན་ཐུག་ཧྲིག་གི་དེ་ར་པ་མེད་ལ། ཡིན་ན་ཡང་དེ་གི་ཐོག་མང་ས་ད་པ་དེ་རིག་ཨོ་ད་གཟུགས་ཁེ་ང་ཁང་ཐོག་སྡིག་པ་རིག་ས་ནི་མང་ས་པ་ད་ན་མ་ད་རིན་ཆེན་གསེར་མིག་པའི་ཚོགས་ལ་ང་ད་བཟོད་པ་འོ་ན་ལ་ཐོག་ང་ད་མ་ཕ་ནོ་ཆེན་ནོ་ཐོག་པ་ལོ་ཨོ་ཚོ་བུ་གུ་ཡོད་མཁན་ལོ་སོ། དེ་ལྟ་བུ་རང་བཞིན་ངན་པའི་སེམས་ཅན་དང་གཞན་ཡང་སྡིག་སྡུག་དྲག་པོའི་ནུས་མཐོང་ཚེ། མཚམས་མེད་ལྔ་ལ་སོགས་པ་སྡིག་པ་ཧ་ཅང་ཆེན་པོ་བྱེད་མཁན་དུས་རྒྱུན་དུ་སྡིག་པ་བསགས་ནས་དགེ་བའི་ཕྱོགས་ལ་ཡ་ཁྱོན་ནས་བློ་མི་ཁུག་མཁན། སྡིག་པ་ལ་ཡ་སྡིག་པར་ཡིན་པ་མ་ཤེས་པ་བྱས་ནས་སྡིག་པ་བསགས་མཁན་དེ་འདྲས་ཀྱི་སྡིག་ཅན་གྱི་རིགས་དེ་ཚོ་ལ་ཨོ་ད་སྡིག་ཅན་འདི་ལྟ་བུ་དེ་ངས་བསྒྲལ་ཐུབ་ཀྱི་མ་རེད་བསམ་པའི་བློ་ཞུམ་ཡག་གི་ཉེས་པ་ཡོད་རེད། ད་ག་ནང་བཞིན་སྡུག་བསྔལ་ཤིན་ཏུ་དྲག་པོའི། དཔེར་ན་ནད་པ་ར་བ་ཕྱིན་པ་ཡིན་ནའི་མཛེ་ནད་ལ་སོགས་པ་ཕོག་ནས་ཡན་ལག་དེ་ཚོ་ཆད་ཟིན་པ་ར་བ་དེ་འདྲས་དང་། གཅིག་གིས་འདབ་ཆགས་ར་བ་དེ་འདྲ་བྱུང་ནས་དཔེ། ང་ཚོ་ནམ་རྒྱུན་ཡོང་གི་འདུག་ཨང་། ཞེ་པོ་ཅིག་མི་གཟེར་ཟུག་ཆེན་པོ་དང་། རྨ་ལ་སོགས་པ་ཆེན་པོ་ཡོད་མཁན་བཅས་དེ་རོགས་པ་བྱེད་ཡག་གི་ཚབ་ལ་བྲོས་འགྲོ་ཡག་གི་བཟོ་འདྲ་ཅིག་ཨོ་ད་དེ་ ཧ་ལས་པའི་དེ་ངས་དེ་ལྟ་ཐུབ་ས་མ་རེད་བསམ་པས། དེ་ལྟ་བུ་སྡིག་པ་ཆེན་པོ་བྱེད་མཁན་དང་སྡུག་བསྔལ་དྲག་པོས་ནུས་པ་དེ་ཚོ་མཐོང་པའི་སྐབས་ལ་ཡང་། དེ་ཚོ་ལ་ཞེད་སྣང་བྱས་ནས་བྲོས་འགྲོ་ཡག་གི་ཚབ་ལ། ད་དེ་ཞབས་འདེགས་ཞུ་ཡག་དང་ཕན་པ་སྒྲུབ་ཡག་གི་ཡུལ་རྨད་དུ་བྱུང་བ་ཞིག་རྙེད་སོང་བསམ་ནས་དེ་ཚོ་ལ་ཡང་ཞུམ་པ་མེད་པ་བྱེད་དགོས་ཀྱི་རེད་གསུངས་པ། ཤོ་ལོ་ཀ་འདི་ཁོང་སྤྱོད་འཇུག་གི་ནང་ལ། སྤྱོད་འཇུག་ལེའུ་དྲུག་པའི་བཟོད་པའི་ལེའུ་ནང་ལ། དེ་བས་ངལ་བས་མ་བསྒྲུབས་པའི། ཤིན་ཏུ་གཏེར་ནི་བྱུང་བ་བཞིན། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། གཙོ་བོ་རུ་གཅིག་དེ་རེད། དེ་ག་རེ་གསུང་གི་རེད་ཟེར་ན། རང་གཞན་ངལ་བའི་སེམས་ཅན་དང་བདེ་སྡུག་དྲག་པོས་ནུས་པ་བཅས་དེ། ཕར་བཙལ་གར་འགྲོ་ནས་དཀའ་ལས་ཁག་པོ་བྱེད་མ་དགོས་པ། སོ་སོའི་ཁང་པའི་ནང་ལ་གཏེར་རྙེད་པ་ནང་བཞིན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་གྲོགས་ལ་བྱེད་མཁན་གྱི་ང་ལ་གནོད་པ་བྱེད་མཁན་གྱི་དགྲ་དང་། ཨ་ནི་སྐྱེ་བོ་ངན་པའི་སེམས་ཅན་དང་རང་བཞིན་ངན་པའི་སེམས་ཅན་དང་བདེ་སྡུག་དྲག་པོས་ནུས་པ་བཅས་དེ། ཨ་ནི་ཐོབ་པའི་སྐབས་ལ་ཡང་དགའ་བ་བྱེད་ཀྱི་ཡིན་ཟེར་བ་འདུག་སེ་རེད། དེ་ལ་ཤོ་ལོ་ཀ་ལྔ་པ་དེ། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། ད་འདི་ག་རེ་གསུངས་པ་རེད་ཟེར་ན། རང་ལ་ཡ་མི་གཞན་དག་གིས་རྒྱུ་མཚན་མེད་པ་ཕྲག་དོག་གི་དབང་གིས། དངོས་ཡོད་ཀྱི་གནས་ཚུལ་མ་ཡིན་པ་ལ་ཕྲག་དོག་གི་དབང་གིས་གཤེ་བ་ཟེར་དུས་སྐབས་ལ་གཤེ་གཤེ་བཏང་བ། སྐུར་བ་ཟེར་དུས་སྐབས་ལ་སྐྱོན་བརྗོད་བྱས་པ། སྐུར་བ་བཏབ་པ་ལ་སོགས་པ། ད་མི་རིགས་པ་ཟེར་ཡ་དེ་འོས་ཤིང་འཚམས་པ་ཅིག་ཡིན་ན། སོ་སོའི་ནོར་འཁྲུལ་བྱས་ཡོད་པ་ཅིག་ཡིན་ན། གཞན་གྱིས་གཤེ་སྐུར་བྱས་པ་ཡིན་ན་ཡང་ཁོ་རིགས་པ་རེད་བ། ཡིན་ན་ཡང་དེ་འདྲས་ཀྱི་རྒྱུ་མཚན་མེད་པའི། རྒྱུ་མཚན་མེད་པ། ཡང་དག་པ་མ་ཡིན་པའི་གཞན་གྱི་གཤེ་སྐུར་ལ་སོགས་པ་བྱུང་བའི་སྐབས་ལ་ཡ། གྱོང་ཁ་དེ་རང་གིས། གྱོང་དེ་རང་གིས་ལེན་དགོས་ཡ་དང་། རྒྱལ་ཁ་དེ་གཞན་ལ་ངེས་པར་དུ་ཕུལ་དགོས་རེད། རྒྱལ་ཁ་གཞན་ལ་འབུལ་བར་ཤོག། རྒྱལ་ཁ་གཞན་ལ་ཕུལ་བར་བསླབ། འོ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་ཡ། ད་འདི་དཀའ་ལས་ཁག་པོ་གཅིག་གི་གནས་སྟངས་ཅིག་ཡོད་རེད། རང་བཞིན་དང་མཐུན་པ་མ་ཡིན་པ། རིགས་པ་མ་ཡིན་པའི་རྒྱུ་མཚན་དང་མི་ལྡན་པའི་གཤེ་སྐུར་ལ་སོགས་པ་བྱུང་བའི་སྐབས་ལ་ཡ། ཁོ་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པའི་གནས་ཚུལ་ཅིག་བྱུང་བ་ཡིན་ཙང་། དེ་ལ་ཁ་གཏད་བཅག་དགོས་ཀྱི་རེད་པས། དེ་ལ་ཡ་ངོས་ལེན་བྱས་ནས་གྱོང་ལེན་བྱས་བསྡད་དགོས་ཀྱི་རེད་པས། དེའི་དྲི་བ་དེ་སྤྱི་བཏང་ནས་ལན་རྒྱབ་ཁག་པོ་རེ་ཅིག་ཡོད་རེད། ཡིན་ནའི་འདི་ནང་ལ་ཡ་ཐག་བཅད་ནས་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག། དེ་ལྟ་བུའི་གནས་སྐབས་བྱུང་བའི་སྐབས་ལ་ཡང་སོ་སོའི་གྱོང་ཁ་ལེན་ཡ་དང་གཞན་ལ་རྒྱལ་ཁ་འབུལ་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། འདིའི་གནས་སྟངས་དེ་རྟོགས་ཁག་པོ་ཡོད་རེད་ཟེར་ནས་ཏོག་ཙམ་དྲི་བ་དཀའ་ལས་ཁག་པོ་ཡོད་རེད་ཞུ་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཕ་རོལ་པོས་དྲང་བདེན་མ་ཡིན་པའམ་ཡང་དག་པ་མ་ཡིན་པའི་བྱ་བ་ཅིག། ལྷག་པར་དུ་སྡིག་པའི་བྱ་བ་ཅིག་བྱས་པའི་སྐབས་ལ། དཔེར་ན་ཆ་བཞག་ན། རང་གི་ཁ་གཏད་ཅིག་གིས་སོ་སོའི་རང་གི་སྲོག་འཕྲོག་ཡག་གི་བྱ་བ་ཅིག་བརྩམས་པ་ཡིན་ན། ཨ་ནི་སོ་སོའི་སྲོག་དེ་སྐྱབས་དགོས་ཀྱི་རེད། སྐྱབས་དགོས་ཀྱི་མ་རེད། སྲོག་འཕྲོག་པའི་བྱ་བ་དེ་ལ་ཁ་གཏད་བཅག་དགོས་ཀྱི་རེད། བཅག་དགོས་ཀྱི་མ་རེད། རྒྱལ་ཁ་གཞན་ལ་འབུལ་བའི་དོན་དག་དེ། ཁོ་རང་གིས་ང་སྲོག་གཅོད་ཡག་གི་འདོད་པ་ཡོད་པ་ཡིན་ན་སྲོག་བཅད་རུ་བཅུག་ཡག་རེད་པས། སྲོག་བཅད་རུ་བཅུག་པ་ཡིན་ན། ཨ་ནི་སྲོག་གཅོད་ཀྱི་ལས་ལ་ཡ་མཐུན་འགྱུར་བྱས་པ་ར་བ་ཅིག་ཆགས་འགྲོ་གི་མ་རེད་པས། ད་ག་ནང་བཞིན་མི་གཞན་པ་ཅིག་ལ་དབང་ཡོད་བཏང་པའི་དབང་དུ་བཏང་པ་ཡིན་ན་ཡང་། སོ་སོའི་མདུན་ལ་ཡ་མི་ཉམ་ཆུང་གཞན་པ་ཅིག་བསད་ཀྱི་འདུག་ན། ཨ་ནི་དེ་ལ་ཡ་གང་མ་ལབ་པ་བྱས་ནས་བཞག་བཞག་ན་འགྲིག་གི་ཡོད་རེད་པས། ལ་སོགས་པ། དེ་དང་དེ་བཞིན་གྱི། ལྷག་པར་དུ་སྤྱི་ཚོགས་ཀྱི་ནང་ལ། དེ་རིང་སང་ཉིན་གྱི་སྤྱི་ཚོགས་ཀྱི་ནང་ལ་ལས་ཀ་བྱེད་པའི་སྐབས་ལ་ཡ། ཚང་མ་ལོག་ལ་ཡ། གྱོང་ཁ་རང་གིས་ལེན། རྒྱལ་ཁ་གཞན་ལ་འབུལ་ཟེར་ཡ་དེ་ཡིས། བསོད་ནམས་མ་ཡིན་པའི་བྱ་བ་ལ་ཡ། རྒྱབ་སྐྱོར་བྱས་པ་དང་མཐུན་འགྱུར་བྱས་པ་འགྲོ་གི་རེད་མ་རེད་ཟེར་ཡ་གི་དེ་དྲི་བ་དེ་གནད་འགག་ཆེན་པོ་རེད། འདི་ཚོའི་སྐབས་ལ་ཡ། བཞི་བརྒྱ་པ་ནང་ནས་གསུངས་པ་ནང་བཞིན། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། གསུངས་པ་ནང་བཞིན། བྱ་བ་མ་ཡིན་པ་བྱེད་མཁན་གྱི་གང་ཟག་དེའི་བྱ་བ་ལ་དགག་པ་རྒྱག་དགོས་པ་རེད། གང་ཟག་ལ་དགག་པ་རྒྱག་རྒྱུ་ཡོད་མ་རེད། གང་ཟག་དེ་སྙིང་རྗེའི་ཡུལ་རེད། བྱས་ཙང་བྱེད་པ་པོ་དང་བྱ་བ་གཉིས་པོ་དེ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད། གྱོང་ཁ་རང་གིས་ལེན་དགོས་ཡ་དེ་བྱེད་པ་པོའི་ཆ་ནས་བྱ་བ་མ་ཡིན་པ་བྱེད་མཁན་གྱི་གང་ཟག་དེ་ལ་ཡ་ གྱོང་ཁ་མ་སྤྲད་པ་བྱས་ནས། དེ་ལ་རང་གི་གྱོང་ཁ་ག་འདྲས་ལེན་དགོས་ཡོད་ན་ལེན་པ་དང་ཆབས་ཅིག་ཏུ། བྱ་བ་མ་ཡིན་པའི་རང་བཞིན་དེ་ལ་འཚེ་བ་མེད་པའི་ཐབས་ལམ་ག་འདྲས་ཅིག་རག་གི་ཡོད་ནའི་ཐབས་ལམ་དེའི་སྒོ་ནས་བཀག་དགོས་ཡ་ཅིག་དཔེར་ན་རང་གི་སྲོག་སྲུང་བའི་ཆེད་དུ་སྲོག་གཅོད་པ་པོ་དེ་བསད་བཞག་པ་ཡིན་ན། དེས་ཚུལ་མཐུན་གྱི་བྱ་བ་ཆགས་ཀྱི་ཡོད་མ་རེད། རང་གི་སྲོག་བསྐྱབས་པ་དང་ཆབས་ཅིག་ཏུ་རང་ཉིད་གསོད་པ་པོ་དེ་གི་སྲོག་བསྐྱབ་ཐུབ་ཡ་ཅིག་དང་། གསོད་པ་པོ་དེས་བསད་པའི་བྱ་བ་ལ་བརྟེན་ནས་ཁོ་རང་ལ་འབྱུང་འགྱུར་ལ་ཡ་ཁྲིམས་ལ་ཐུག་ཡ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་ཡང་མི་ཡོང་བ། དེ་དང་ཆབས་ཅིག་ཏུ་རང་གི་སྲོག་བསྐྱབ་ཐུབ་པ་དང་ཆབས་ཅིག་ཏུ་ཁོའི་རྒྱུད་ཀྱི་གསོད་སེམས་དེ་ཡང་མེད་པ་བཟོ་ནས་ཁོའི་བསམ་བློ་འགྱུར་བ་བཏང་ཡག་གི་ཐབས་ལམ་ག་འདྲས་འདུག་ད་དེ་རྗེས་དེ་ཆོས་ཀྱི་བསམ་ཚུལ་ཚད་མཐོ་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་བྱེད་ཐུབ་ཡག་ཅིག་རེད། བདག་ཉིད་ཆེན་པོ་གན་དྷི་ཡིས་བདེན་པའི་ཨུ་ཚུགས་ཀྱི་གནས་སྟངས་དེ་རྩ་བའི་གཞི་བཞག་ས་ཀྱི་རྒྱབ་ལྗོངས་དེ་འདྲས་ར་ཅིག་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་གསུང་ཡག་གི་རྒྱུ་མཚན་དེའི་ཐོག་ནས་བྱེད་པ་པོ་དང་བྱ་བའི་ངོ་བོ་ཐ་དད་དུ་ཕྱེ་ནས། མ་འོས་པའི་བྱ་བ་དེ་ལ་ཡ་དགག་བྱ་བྱེད་དགོས་ཡ་དང་། བྱེད་པ་པོ་དེ་ལ་ཨ་ནི་གྱོང་ཁ་མི་རག་པ་བྱས་ནས་རྒྱལ་ཁ་ཐོབ་ཡག་གི་ཐབས་ལམ་ག་འདྲས་འདུག་རང་ལ་ལྟོས་པའི་ཐབས་ལམ། གཞན་ལ་ལྟོས་པའི་ཐབས་ལམ། ད་ང་ཚོ་དུས་ཚོད་མེད་པ་ཡིན་ཙང་ངས་འདི་རྒྱས་བཤད་མང་པོ་བྱེད་ཀྱི་མེད་དེ། གང་ལྟར་རང་དང་གཞན་དང་སྤྱི་ཚོགས་ཚང་མ་ལ་ལྟོས་པའི་བྱ་བ་མ་ཡིན་པ་བཀག་ཐུབ་ཡ་ཅིག་དང་། བྱ་བ་མ་ཡིན་པའི་བྱེད་པ་པོ་དེ་ཡི་བསམ་བློ་འགྱུར་བ་བཏང་ཐུབ་ཡ་ཅིག་དེ་དང་ཆབས་ཅིག་ཏུ་བྱ་བ་མ་ཡིན་པའི་བྱེད་པ་པོ་དེ་མ་འོངས་པ་ལ་ཡ་ཚུལ་བཞིན་དུ་བྱེད་མཁན་ཆགས་ཐུབ་ཡ་ཅིག་དེ་ལ་བརྟེན་ནས་ཨ་ནི་ཁོ་ལ་རྒྱལ་ཁ་ཐོབ་ཡ་དང་གྱོང་ཁ་ཡོད་པ་ཡིན་ན་རང་གིས་ལེན་དགོས་ཡ། འོ་དེ་འདྲས་ཀྱི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། སྲོག་གཅོད་བྱེད་མཁན་གྱི་གང་ཟག་ཅིག་ལ་ཡ་སྲོག་གཅོད་ཀྱི་བྱ་བ་དེ་ཆ་ཚང་བྱེད་རུ་བཅུག་པ་ཡིན་ན། ཁོ་ལ་ཕམ་ཁ་བྱུང་བ་རེད་མ་གཏོགས་རྒྱལ་ཁ་བྱུང་བ་མ་རེད་བ། སྲོག་གཅོད་པའི་བྱ་བ་དེ་ལ་བརྟེན་ནས་སྡིག་པ་ཚ་པོ་ཞིག་བསགས། དེ་ལ་བརྟེན་ནས་ངན་སོང་ངན་འགྲོ་མུ་མཐའ་མེད་པའི་གནས་སུ་འགྲོ་དགོས་ཡ་བྱེད། དེའི་རྗེས་ལ་ཡང་རྒྱུ་མཐུན་གྱི་འབྲས་བུ་ལ་སོགས་པ་མང་པོ་ཡོང་ཡ་ཞིག་ཆགས་བསྡད་ཡོད་རེད་བ། བྱས་ཙང་རྒྱལ་ཁ་ཁོ་ལ་ག་རེ་རག་གི་རེད། ག་འདྲས་སེ་རག་དགོས་རེད་ཟེར་ན། ཁོ་སྲོག་གཅོད་པའི་བྱ་བ་དེ་ལས་སྐྱབས་ཐུབ་པ་ཡིན་ན། སྲོག་གཅོད་ཀྱི་སྡིག་པ་དེ་ལས་སྐྱབས་ཐུབ་པ་ཡིན་ན་ཨ་ནི་ཁོ་ལ་རྒྱལ་ཁ་རག་དགོས་པ་རེད། དེ་ལས་སྐྱབས་ཡག་གི་དོན་དག་ལ་རང་གི་གྱོང་ཁ་ག་རེ་ལེན་དགོས་ཡིན་ནའི་ལེན་ཐུབ་ཡག་ཅིག་དགོས་པ་རེད། དེའི་སྤྱོད་འཇུག་གི་ཁུངས་རབ་དེ། སྤྱོད་འཇུག་ལེའུ་གསུམ་པ་བྱང་ཆུབ་ཀྱི་སེམས་གསུངས་པའི་ནང་ལ། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། གསུང་ཡག་དང་། ཡང་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉི་ཚེ་ཞི་ཡང་ཤོག་གསུངས་པ་དང་། གང་ལ་གནོད་པ་བྱས་ཀྱང་བདེ་འདྲི་བ། བདེ་བའི་སྨྱུང་གནས་འདི་ལ་སྐྱབས་སུ་གསུང་ཡག་རེད་པ། འོ་དེ་བྱས་ཏེ་དེའི་ཁུངས་ལ་ཡོང་དགོས་པ་རེད། རྗེས་ལ་ཡ། ཤོ་ལོ་ཀ་དྲུག་པ་དེ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་རྣམས། བཤེས་གཉེན་དམ་པར་བལྟ་བར་ཤོག་ད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་མཁན་ཚོ་ལ་ཡ་དཀའ་ངལ་ཡོང་སྲིད་པ་ཅིག་རེད། ནམ་རྒྱུན་བཏང་སྙོམས་བསྡད་མཁན་གྱི་གང་ཟག་ཅིག་དང་། འབྲེལ་བ་མེད་མཁན་གྱི་གང་ཟག་ཅིག་དང་། ཡང་མིན་ན་ནམ་རྒྱུན་ནས་རང་ལ་མི་དགའ་མཁན་གྱི་གང་ཟག་ཅིག་གིས་སོ་སོ་ལ་གནོད་པ་བྱས་པ་ཡིན་ནའི་རེད། རིགས་པ་དང་མི་རིགས་པའི་གནོད་པ་ག་འདྲས་བྱས་པ་ཡིན་ནའི། དེ་ག་ཚད་ཀྱི་བསམ་བློ་ནང་ལ་བློ་དབང་ཆེན་པོ་ཡོང་གི་མ་རེད་པ། སོ་སོའི་ཕར་ཕན་བཏགས་བཞག་པ། དཔེར་ན་མི་གཅིག་ལ་ཡ་ཆུང་ཆུང་སྒང་ནས་གསོ་སྐྱོང་བྱས། སློབ་སྦྱོང་སྤྲད། མཐུན་རྐྱེན་སྤྲད། ཨ་ནི་ཡག་པོ་ཅིག་རང་མགོ་ཐོན་པ་ཅིག་བཟོས་བཞག་པ་དེ་འདྲས་ཅིག་གིས་ཨ་ནི་སོ་སོ་ལ་ཡ་མ་དགའ་བ་དང་གནོད་པ་བྱས་པ་ཡིན་ན། ད་ངས་ཁོ་ལ་ཕར་འདི་འདྲས་ཅིག་ཕན་ཐོགས་བྱས་པ་ཡིན་ཏེ་ཁོས་ང་ལ་གནོད་པ་བྱས་བྱུང་བསམ་པའི་བསམ་བློ་ནང་ག་རེ་ཟེར་དགོས་རེད། མི་དགའ་བ་དང་ཁྲོ་བ་ཤུགས་ཆེན་པོ་ཡོང་ཡག་གི་ཉེན་ཁ་ཡོད་རེད་པ། ངོ་མི་ཤེས་མཁན་གཅིག་གིས་སོ་སོ་ལ་ཚིག་རྩུབ་སྨྲ་བ་དང་། རང་གི་ཞེ་པོ་ཅིག་གི་རྒྱུན་རིང་པོ་འདྲིས་བསྡད་པ་དང་སྐྱོང་བསྡད་པ་གཅིག་གིས་ཚིག་རྩུབ་སྨྲ་བ་གཉིས་པོ་བྱས་པ་ཡིན་ན་སེམས་ལ་གནོད་ཆེ་ཆུང་གི་ཁྱད་པར་ཞེ་དྲག་ཡོད་རེད། གང་ལ་བདག་གིས་ཕན་བཏགས་པས། ཕར་ཕན་བཏགས་པ་ཡིན་ཙང་ད་ཁོས་ང་ལ་ཚུར་ཕན་མ་ཐོགས་ན་ཡང་གནོད་སྐྱེལ་གྱི་མ་རེད་བསམ་པའི་རེ་བ་བརྒྱབ་ས་ཅིག་ཡོད་རེད་པ། དེ་འདྲའི་གི་རེ་བ་ཆེན་པོ་ཡོད་ས་གི་མི་འགའ་ཞིག་གིས་གནོད་པ་བྱེད་སྟངས་དེ་རྒྱུ་མཚན་ཁྱོན་ནས་མེད་པ་ཤིན་ཏུ་མི་རིགས། རིགས་པའི་གནོད་པ་བྱས་ན། རྒྱུ་མཚན་བཤད་ཡ་ཡོད་པ་བྱས་ན། ཨ་ནི་ཁོ་ཡང་གནས་ཚུལ་ལོགས་ཀ་ཅིག་རེད་པ། རྒྱུ་མཚན་གང་ཡང་བཤད་ཡ་མེད་པའི། རྒྱུ་མཚན་མེད་པ་ཅིག་གིས་འོས་ཤིང་མ་འོས་ཤིང་མ་འཚམས་པའི་གནོད་པ་བྱས་པ་ཡིན་ན་ཡང་། ད་དེ་བཟོད་པ་དང་། སྙིང་རྗེ་ལ་སོགས་པ་བསླབ་མཁན་གྱི་དགེ་རྒན་ཡག་པོ་ཅིག་ཡིན་ བསམ་པའི་ཐོག་ནས་དེ་ལ་ཡ་བཟོད་པ་སྒོམ་ཐུབ་པར་ཤོག་བཤེས་གཉེན་དམ་པར་བལྟ་བར་ཤོག་འོ་འདུག་གསུངས། སྤྱིར་བཏང་ནས་རེ་བ་ཆེ་བ་ཟེར་ཡག་གི་ཚིག་དེ་ནུས་པས་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཞན་ལ་ཕན་བཏགས་པའི་སྐབས་ལ་རེ་བ་མེད་པ་ཅིག་དགོས་རེད། རང་གི་རེ་བ་མེད་པ་བྱུང་བ་ཡིན་ན་ཕན་འདོགས་པ་དེ་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད། རེ་བ་བྱས་ནས་ཕན་བཏགས་པ་ཡིན་ན་རང་དོན་གྱི་དེ་ནང་སླེབས་བསྡད་ཡོད་རེད། སྦྱིན་པ་བཏང་པའི་སྐབས་ལ་ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གསུང་གི་འདུག་ཨང་། ལན་ལ་རེ་བ་ཟེར་ཡ་དེ་ག་རེ་ཟེར་ན་ཕར་སྦྱིན་པ་ཞིག་བཏང་པ་ཡིན་ན་ཚུར་ཡང་ཅིག་སྤྲད་ཀྱི་རེད་བསམ་པའི་དེ་ལན་གྱི་རེ་བ་ཡོད་པ་ཡིན་ན་སྦྱིན་པ་བཏང་བ་མ་རེད། ཚོང་རྒྱག་པ་རེད། གཞན་ལ་ཕན་པའི་ཆེད་དུ་སྤྲད་པ་ད་ག་རང་ཡིན་བསམ་པ་རེད་ཅིག་མ་གཏོགས། ད་དེ་ལ་དགེ་བ་ཡོང་གི་ཡོད་ན་སེམས་ཅན་ཐམས་ཅད་དོན་སངས་རྒྱས་ཐོབ་པའི་རྒྱུ་ལ་འགྱུར་བར་ཤོག་ཟེར་དེ་བྱས་པ་ཡིན་ན་ད་གཙང་མ་ཞིག་ཆགས་པ་རེད། དེ་མ་གཏོགས་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད་བསམ་པའི། སྐྱེ་བ་ཕྱི་མ་ལོངས་སྤྱོད་ཡོང་གི་རེད་བསམ་པའི་བསམ་པར་བྱས་པ་ཡིན་ན་རྣམ་སྨིན་ལ་རེ་བ་ཟེར་ཡ་དེ་རེད། ལན་ལ་རེ་བ་ཟེར་ཡ་དེ་ཕར་སྤྲད་པ་ཡིན་ན་ཚུར་ཡོང་གི་རེད་བསམ་པ་དེ་རེད། བྱས་ཙང་ཕན་བཏགས་པའི་སྐབས་ལ་ཡ་རེ་བ་མེད་པ་བྱུང་བ་ཡིན་ན། ད་ལྟ་འདི་ཤིན་ཏུ་མི་རིགས་གནོད་བྱེད་དང་ཟེར་ཡ་དེ་འབྱུང་ཡག་གི་གཞི་རབ་ཆུང་རུ་འགྲོ་གི་རེད། དེ་ཡོང་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོས་གཞན་ལ་ཕན་བཏགས་པའི་སྐབས་ལ་ཡ་བསམ་བློའི་ནང་ལ་རང་དོན་ཡིད་བྱེད་ཀྱི་བློ་ཅིག་སླེབས་ཡོད་པ་ཡིན་ན། ཨ་ནི་དེ་ཕན་བཏགས་པ་དེ་དོན་ཆུང་ཆུང་ཅིག་ཆགས་པ་རེད་ལ། ཕན་བཏགས་པ་དེས་རང་ལ་གནོད་པ་བྱེད་པའི་སྐབས་ལ། དེ་ནས་ཁོང་ཁྲོ་གཞན་ལས་ལྷག་པ་ཟ་ཡག་གི་གནས་སྟངས་དེ་ཡོང་གི་ཡོད་པ་ཡིན་ཙང་། བཤེས་གཉེན་དམ་པར་ལྟ་ཚུལ་དེ་ཕན་བཏགས་པའི་བྱ་བ་ལ་ཡང་བཤེས་གཉེན་དམ་པ་དང་། དེ་གནོད་པ་བྱེད་པའི་སྐབས་ལ་བཟོད་པ་སྒོམ་ཡག་ལ་ཡང་བཤེས་གཉེན་དམ་པ། འོ་ཕྱོགས་གཉིས་ཆ་ནས་ལྟ་དགོས་ཞིག་འདུག་ཟིན་པ་རེད། ཤོ་ལོ་ཀ་འདི་ཁོང་སྤྱོད་འཇུག་ལེའུ་དྲུག་པའི་ནང་ལ་བཟོད་པའི་ལེའུ་ནང་ལ་ཡ། གང་དག་ནོར་དང་བཀུར་སྟི་ཡི། དྲིན་བྱིན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་གྱུར་པའི། རྗེ་དཔོན་ཉིད་ལ་བཟོད་པ་བསྒོམ། གསུང་ཡ་དེ་དང་། བདག་དང་བདག་གི་བཤེས་རྣམས་ལ། སྡུག་བསྔལ་སྟེར་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ། འོ་དེ་ལ་སོགས་པའི་ཤོ་ལོ་ཀ་བཅས་དེ་ད་ལྟ་འདི་ཁོང་དེ་ནས་ཁོ་རང་ཚོས་ད་ཤོ་ལོ་ཀ་རང་མ་འགྲོ་བ་ཡིན་ན་དེ་ཁོང་དེ་ལེའུ་དྲུག་པའི་བཟོད་པའི་ལེའུ་ནང་ལ་ཡོད་པ་ཅིག་རེད། ཤོ་ལོ་ཀ་བདུན་པ་དེ་མཇུག་སྡོམ་དེ་རེད། ད་དེ་སྒང་ལ་ཡ་བདག་གཞན་མཉམ་པ་དང་བདག་གཞན་བརྗེ་བའི་སྐབས་ལ་ཉམས་ལེན་ག་འདྲས་བྱེད་དགོས་ཀྱི་ཡོད་པ། ཉམས་ལེན་ཚུལ་བྱེད་པའི་སྐབས་ལ་ཡ་དཀའ་ངལ་ག་འདྲས་ག་འདྲས་འཕྲད་ཀྱི་ཡོད་པ། དཀའ་ངལ་འཕྲད་པའི་སྐབས་ལ་གདོང་ལེན་ག་འདྲས་བྱེད་དགོས་པ། དེ་བྱས་དེ་གསུངས་ཚར་རེ་རྗེས་ལ་ཡ་མདོར་ན། ད་མདོར་ན་ཟེར་ཡ་སྡོམ་རྒྱག་དགོས་རེད། ཚུར་བསྡུས་པ་ཡིན་ན། དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་འོ་གསུང་ཡ་དེ། དངོས་སམ་ཟེར་དུས་སྐབས་ལ་རང་གི་དངོས་སུ་ལག་བསྟར་ནས། གཅིག་གིས་གཅིག་མདུན་ལ་ཡོད་བཞིན་དུ། རང་གི་བདེ་བ་ཕར་སྤྲད་ཡ་གཞན་གྱི་སྡུག་བསྔལ་ཚུར་ལེན་ཡ། རང་གི་དགེ་བ་ཕར་སྤྲད་ཡ་གཞན་གྱི་སྡུག་བསྔལ་ཚུར་ལེན་ཡ་ལ་སོགས་པ་ཐད་ཀར་བྱེད་ཡ་དང་། བརྒྱུད་པ་ཡིས་ཟེར་དུས་སྐབས་ལ་ཡ། གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་འདེགས་ཀྱིས་ཟེར་ཡ་གི་བཟོ་འདྲ་བྱས། མོས་པ་ཡིད་བྱེད་ཀྱི་ལམ་ནས། མོས་པ་ཙམ་གྱི་ལམ་ནས་ཨེ་ནི་ཡང་མིན་ན། སེམས་ཅན་གཞན་དང་གཞན་གྱི་བརྒྱུད་ནས། གང་ལྟར། ཕན་པ་དང་བདེ་བ། བདེ་བ་དེ་འབྲས་བུ་བྱས། ཕན་པ་དེ་རྒྱུ་ལྟ་བུ་བྱས། དགེ་བ་དང་དགེ་བའི་འབྲས་བུ་བདེ་བ། རང་ལ་གང་ཡོད་པ་བཅས་དེ། མ་རྣམས་ཟེར་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ཅི་ཡང་མེད་པ་ཡིན་ཙང་མའི་སྒྲས་བསྡུས་ནས་མ་རྣམས་ཀུན་ལ་འབུལ། ད་མ་རྒན་སེམས་ཅན་ཐམས་ཅད་ཀྱིས་དངོས་སུ། གནོད་པར་བྱེད་པའི་སྡུག་བསྔལ་གྱི་རྒྱུ་དང་། གནོད་པ་ལས་བྱུང་བའི་སྡིག་པའི་འབྲས་བུ་སྡུག་བསྔལ་དེ་བཅས་དེ་ཚང་མ་ལོ། གསང་བས་བདག་ལ་ལེན་པར་ཤོག་ཟེར་དུས་གསང་བའི་ཟེར་ཡ་དེ་ད། ཡོངས་གྲགས་ཀྱི་བཟོ་འདྲ་པོ། མངོན་གསལ་དོད་པོའི་བཟོ་འདྲ་པོ་མ་ཡིན་པ། གསང་བས་ལེན་དགོས་ཡ་དེ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། གཏོང་ལེན་དང་བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་དེ། གསང་བའི་དམ་པ་སྤྱད་པར་ཤོག་གསུངས་པ་ནང་བཞིན། ཐོག་མ་ཕྲན་བུ་གསང་རྒྱ་གི་ཐོག་ནས་གནང་ཡ་ཅིག་རེད། བྱ་དཀའ་བའི་སྤྱོད་པ་ཡིན་ཙང་། ད་ལྟའི་འདིའི་སྐབས་ལ་གསང་བས་བདག་ལ་ལེན་པར་ཤོག་གསུང་དགོས་ཡ་དེ། ཕྱོགས་གཞན་པ་ཞིག་ནས་ག་རེ་ཡོད་ཟེར་ན་དེ་ཡིས། ཆོས་བརྒྱད་ཀྱི་དྲི་མ་འདི་གཤམ་ལ་ཡོང་བ་ནང་བཞིན་ཆོས་བརྒྱད་ཀྱི་དྲི་མ་མ་གོས་པའི་ཆེད་དུ་རང་ལ་ཡ་སྐད་གྲགས་དང་། ལེགས་སོ་ལ་སོགས་པ་དེ་འདྲས་ཡོང་ཡ་གི་ཆེད་དུ་མིན་པ་སོང་ཙང་ཨ་ནི་དེ་གསང་བས་བདག་ལ་ལེན་པར་ཤོག་མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ང་རང་ཚོའི་བླ་མ་མཆོད་པའི་ནང་ལ། མ་གྱུར་འགྲོ་བའི་བདེ་སྐྱིད་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་སྐྱིད་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས། སེམས་ཅན་གྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་རང་གི་རྒྱུད་ལ་ཚུར་ལེན་ཡག་དང་། རང་གི་རྒྱུད་ཀྱི་སྡིག་པ་དང་སྡིག་པའི་རྒྱུ་དགེ་བ་སེམས་ཅན་ལ་ཕར་བཏང་ཡག་ད་གཏོང་ལེན་གྱི་བྱ་བ་དངོས་སུ་བྱེད་ཡག་དེ་སྐབས་འདི་ལ་བྱེད་དགོས་པ་རེད། ཉམས་ལེན་དེ་སྤྱོད་འཇུག་ད་ཐོག་མཐའ་བར་གསུམ་ཡ་མང་པོ་གསུངས་ཡོད་རེད། ཡིན་ནའི་ད་ལྟ་འདི་ཁ་ཐུག་ཁུངས་དྲངས་ས་ར་བྱས་པ་ཡིན་ན། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ནང་ལ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་ཕར་ཚུར་བརྗེ་པོ་མ་བྱས་པ་ཡིན་ན། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། འཁོར་བ་ལ་གནས་པའི་སྐབས་ལ་ཡང་བདེ་བའི་གོ་སྐབས་ཡོད་མ་རེད། འོ་དེ་ཤོ་ལོ་ཀ་དེ་ད་ལྟ་འདི་ཁུངས་དེ་འདུག་ཅེས་བྱ་དགོས་རེད། ད་ངས་ཐོག་མ་བདག་གཞན་མཉམ་བརྗེའི་མན་ངག་དེ་ཀླུ་སྒྲུབ་ནས་བརྒྱུད་པ་རེད་ཅེས་ཞུས་པ་ཡིན་པ། ད་འདི་གཏོང་ལེན་གྱི་ཁུངས་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ། བདག་ལ་དེ་དག་བདེ་མིན་ཞིང་། བདག་གིས་མ་ལུས་བདེ་མེད་ཤོག་ཅེས་ནས་དེའི་ཤོ་ལོ་ཀ་གཡས་གཡོན་དུ་བྱས་ཏེ། ཀླུ་སྒྲུབ་ཀྱིས་གསུངས་པའི་ཁུངས་དེ་དེ་ནས་དྲངས་དགོས་པ་རེད། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་བ་ལས་གྲོལ་ཤོག་གསུང་ཡ་དེ། དེ་ཡན་ཆད་ཀྱི་ཤོ་ལོ་ཀ་བདུན་གྱིས་བདག་གཞན་མཉམ་བརྗེ་གཙོ་བོར་བཟུང་བའི། བདག་གཞན་མཉམ་བརྗེ་ཉམས་ལེན་གཙོ་བོར་བཟུང་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ་ཞིབ་ཚགས་པོ་བྱས་ནས་བསྟན་པའི་རྗེས་ལ་ཡ། ད་འདི་ཐ་མའི་སྡོམ་རྒྱབ་སྟངས་དེ་བསྔོ་བ་ག་འདྲས་ཅིག་གིས་རྗེས་ཐེག་དགོས་ཀྱི་རེད་གསུངས་པ་ཡིན་ན། ཨ་ནི་སྤྱོད་འཇུག་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ནས་གསུངས་པ་ནང་བཞིན་བྱས་ནས། དང་པོ་དེ་ལ་ཡ་ཆོས་བརྒྱད་ཀྱི་དྲི་མ་མ་སྦགས། འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་དྲི་མ་མ་སྦགས་པ། གཉིས་པ་དེ་ལ་ཡ་བདེན་འཛིན་གྱི་རྣམ་རྟོག་གི་དྲི་མས་མ་སྦགས་པ། འཁོར་གསུམ་དག་པའི་རྒྱས་བཏབ་ཡ། འོ་དེ་ད་ཤེས་རབ་ཆ་དེ་གསུང་དགོས་པ་རེད། ད་ལྟ་གོང་དུ་ཞུས་པ་དེ་ཚོ་ཚང་མ་ལ་བསོད་ནམས་ཀྱི་ཚོགས་གསོག་པའི་ཚུལ་དང་། སྦྱིན་པ་ལ་སོགས་པ་ཕ་རོལ་ཕྱིན་པ་ལྔ་ལ་བསླབ་ཚུལ་གཙོ་བོར་བསྟན་པ་ཅིག་རེད། ད་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མ་མ་སྦགས། ཆོས་བརྒྱད་ཀྱི་རྟོག་པའི་དྲི་མ་མ་སྦགས་གསུང་ཡ་དེ་ལ་ཡ། ཐབས་དང་ཤེས་རབ་ཀྱི་ཆ་གཉིས་ཆ་ཡོད་རེད། ཀུན་རྫོབ་ཀྱི་ཆ་ནས་ཐ་སྙད་པའི་ཆ་ནས་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་སྦགས་པ་གཅིག་དང་། དེ་ནས་ཡང་སྤྱོད་འཇུག་གི་ཤེས་རབ་ལེའུ་ནས་གསུངས་པ་ནང་བཞིན། དོན་དམ་པའི་ལྟ་ཚུལ་གྱི་ཐོག་ནས་ཆོས་བརྒྱད་ཀྱི་དྲི་མ་མ་སྦགས་པ་ག་འདྲ་བྱེད་པ། གང་ལྟར་བདེན་པ་དང་ཆོས་བརྒྱད་ཀྱི་ཞེན་པ་ལས་ཞེན་པའི་འཆིང་བ་ལས་གྲོལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བསླབ་དགོས་རེད་ཡ། གྲོལ་བར་ཤོག་ཟེར་ནས་ཚིགས་བཅད་ཐ་མ་དེ་འདུག་ཟིན་པ་རེད། ཐ་སྙད་པའི་ཆོས་བརྒྱད་ཟེར་ཡ་དེ། བཤེས་སྤྲིང་ནས་གསུངས་པ་དེ་རེད། འཇིག་རྟེན་ཁྱིམ་པ་རྒྱལ་པོ་ལ་བོས་ནས་རྙེད་དང་མ་རྙེད་དང་། བདེ་དང་མི་བདེ། སྙན་དང་མི་སྙན་དང་། འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་། རྙེད་དང་མི་སྙན། དེ་ནས་ག་རེ། བདེ་དང་མི་བདེ་དང་། བསྟོད་སྨད་ཅི་བྱ་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡུལ་མེད་པས་མགོ་རྙོག་མཛོད་ཟེར་ནས། གཅིག་ལ་དགའ་བ་གཅིག་ལ་མི་དགའ་བ། རྙེད་པ་ལ་དགའ་བ་མི་རྙེད་པ་ལ་མི་དགའ་བ། རྙེད་པ་ལ་དགའ་བ་མི་རྙེད་པ་ལ་མི་དགའ་བ། བསྟོད་པ་ལ་དགའ་བ་སྨད་པ་ལ་མི་དགའ་བ། བདེ་བ་ལ་དགའ་བ་མི་བདེ་བ་ལ་མི་དགའ་བ། དེ་ལ་ཡང་འཇིག་རྟེན་ཆོས་བརྒྱད་ཟེར་བ་རེད། དེ་ལྟ་བུའི་རྟོག་པའི་དྲི་མ་མ་སྦགས་ཤིང་ཟེར། ད་དོན་དམ་གྱི་སྟེང་ནས་བལྟས་པ་ཡིན་ན། ཤེས་རབ་ལེའུ་ནང་ལ་གསུངས་པ་དེ་རེད། དེ་དག་སྟོང་པའི་དངོས་རྣམས་ལ། ཐོགས་པ་ཅི་ཡོད་ཤོར་ཅི་ཡོད། རྙེད་དང་མི་རྙེད་ཟེར་ཡ་དེ། སྟོང་པ་ཉིད་ཀྱི་དངོས་པོ་ལ་ཡང་རྙེད་པ་ག་རེ་ཡོད་རེད། ཤོར་ག་རེ་ཡོད་རེད། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའམ། ཡོངས་སུ་བརྙས་པ་ཅི་ཞིག་ཡོད། རྙེད་དང་མི་རྙེད་ཀྱི་དེ་ག་ཡོད་མ་རེད། བདེ་སམ་སྡུག་བསྔལ་གང་ཞིག་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། ད་དོན་དམ་གྱི་ངོས་ནས་བལྟས་པ་ཡིན་ན། འཇིག་རྟེན་གྱི་ཆོས་བརྒྱད་དེ་ཁོ་རང་ངོས་ནས་མ་གྲུབ་པ་ཡིན་ཙང་། རང་གི་གདགས་གཞི་འདོགས་བྱེད་ཀྱི་རྟོག་པས་བཞག་པ་ཙམ་གྱིས་མ་གཏོགས་རང་ངོས་ནས་གྲུབ་པ་མེད་པ་ཡིན་ཙང་། འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་རང་བཞིན་གྱིས་ཁོ་གཅིག་པ་རེ་ཆགས་འགྲོ་གི་རེད། འོ་འདུག་གསུངས་པ་རེད། དེ་གིས་ཨ་ནི་འདི་ཡན་ཆད་ཀྱི་གསུངས་པ་བཅས་ཚང་རྣམས་ཡང་བསྔོ་བས་རྒྱས་བཏབ་པ་དང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཆོས་ཀུན་སྒྱུ་མར་ཤེས་པ་ཟེར་ཡ་དེ། ཆོས་ཐམས་ཅད་རང་གི་ངོ་བོས་མ་གྲུབ་པ་ཡིན་ན་ཡང་། ཐ་སྙད་དུ་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་མི་འཆུག་པ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་ཉི་ཚེ་སུ་སྣང་བ་བཞིན་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རིག་འགྱུར་མེད་པ་སྤྱིར་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ནས། ངེས་ཤེས་རྒྱུན་འདི་དང་ཀུན་ནས་དེ་ཚེ་ལྟ་བའི་ཁྱད་པར་རྫོགས་པ་ལ་གསུངས་པ་ནང་བཞིན། ཆོས་ཀུན་སྒྱུ་མར་ཤེས་པའི་བློ་དེ་གིས། སྒྱུ་མར་ཤེས་པའི་བློས་རང་ངོས་ནས་གྲུབ་པ་དགག་པ་དང་། རང་ངོས་ནས་གྲུབ་པ་དགག་པའི་བློས་སྒྱུ་མར་བཞག་ཐུབ་པ། ཐ་སྙད་སྒྱུ་མ་ལྟ་བུ་བཞག་ཐུབ་པ། འོ་དེ་ལྟ་བུ་རྟེན་འབྱུང་གི་གནད་ལ་གོ་བ་ཆགས་པ་ཡིན་ན། ཨ་ནི་བདེན་པར་ཞེན་པའི་འཆིང་བ་ལས་རང་བཞིན་གྱིས་གྲོལ་འགྲོ་གི་རེད། སངས་རྒྱས་གོ་འཕང་ཐོབ་ཀྱི་རེད། འོ་ད་ཐ་མ་དེ་འདྲ་ཞིག་མི་རེད། ལྷ་རི་དམ་པས་མཛད་པའི་བློ་སྦྱོང་ཚིགས་བཅད་མ་དེ། བློ་སྦྱོང་བརྒྱ་རྩའི་ནང་ནས་ནུས་པ་ཆེ་བ་ཅིག་དང་ཕན་ཐོགས་ཆེ་བ་ཅིག་ལ་བརྩི་གི་ཡོད་རེད། ཨ་ནི་ད་རེས་སང་ཉིན་སྐད་ཡིག་མང་པོ་ནང་ལ་བསྒྱུར་ནས་མི་མང་པོས་དེ་ཐོག་ལ་དོ་སྣང་བྱེད་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་མ་སྐྱེས་ཆེན་དམ་པ་ཚོས་འདི་ཐོག་ལ་གསུང་བཤད་མང་པོ་གནང་བཞིན་པ་རེད། སྤྱིར་བཏང་བྱས་པ་ཡིན་ན་ད་གིན་ང་གོང་དུ་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཟིན་མཁན་གང་ཟག་ཅིག་གིས་ཉམས་སུ་ལེན་ཡག་གི་རིམ་པ་གཙོ་བོ་རབ་ཅིག་རེད་དེ། ཡིན་ན་ཡང་ང་རང་ཚོ་ལས་དང་པོ་བས་སྨོན་ལམ་ཚུན་ཆད་ལ་སྦྱར་ཡག་བྱས་པ་ཡིན་ན་སེམས་ལ་ཕན་པོ་དང་། ལྷག་པར་དུ་ང་རང་ཚོ་རང་རང་སོ་སོའི་མི་ཚེ་ནང་དཀའ་ངལ་སྣ་ཚོགས་ཤིག་འཕྲད་པའི་སྐབས་ལ་ཡ། དཀའ་ངལ་དེ་དག་ལ་གདོང་ལེན་བྱེད་ཡག་གི་ཆེད་དུ་འདི་ནང་ནས་བསླབ་བྱ་མང་པོ་ལེན་ཐུབ་ཀྱི་རེད་བསམ་གྱི་འདུག་ངའི་ཕ་ཡུལ་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེས་ཉི་མ་རྟག་པར་ཆབ་གཏོར་གཏོར་མ་བརྒྱ་རྩ་ཉམས་བཞེས་གནང་གི་རེད། གཏོར་མ་བརྒྱ་རྩའི་མཇུག་ལ་ཡ་བློ་སྦྱོང་གི་ཚིག་མང་པོ་ཅིག་གསུང་གི་ཡོད་པའི་ནང་ནས་ད་ལྟ་བློ་སྦྱོང་ཚིགས་བཅད་མ་དེ་ཁོང་གིས་རྒྱུན་ལྡན་གསུང་ཡག་ཅིག་རེད། འོ་དེ་དུས་རྒན་རིན་པོ་ཆེ་མཉམ་དུ་ལ་ཡ་གཏོར་མ་བཏང་བའི་སྐབས་ལ་བསྡད་བྱས། འོ་དེ་ནས་ངག་ལ་སྦྱངས་ནས་སྤུ་གུ་ཆུང་ཆུང་ང་འདི་ཚིག་དེ་བློ་ལ་འགྲོ་བསྡད་ཀྱི་ཡོད། བྱས་ཙང་དེ་ང་རའི་སེམས་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་ཨ་ནི་ངས་འདི་བཤད་ཁྲིད་ཞུ་ས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཚང་མའི་སྐུ་མདུན་ནས་ཐོབ་ཡོད་རེད་བསམ་འདུག་ལན་མང་པོ་ཐོབ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་རིང་འདི་ཁྱེད་རང་ཚོས་རེ་འདུན་གནང་བ་ནང་བཞིན་ཚིགས་བཅད་མའི་བཤད་ལུང་། ད་ས་བཅད་མ་གཏོང་ཟེར་གྱི། སྤྱིར་བཏང་གཞུང་རྒྱ་ཆེན་པོ་ཡིན་ཙང་ཁོ་ཆོས་ཐུན་གཅིག་གི་ནང་ལ་བཤད་ཐུབ་ཡ་ཁག་པོ་རེད་དེ། ས་བཅད་མ་གཏོང་ཟེར་གྱི་དང་ཨ་ནི་མ་འོངས་པ་ལ་ཡ་ཁྱེད་རང་ཚོས་ད་དུང་ཞིབ་ཚགས་པོ་བྱས་ནས་སློབ་གཉེར་གནང་ཡ་དེ་ཡིན་པ་ཡིན་ན། ངེས་པར་དུ་སྤྱོད་འཇུག་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། སྤྱོད་འཇུག་གཟིགས་པ་ཡིན་ན། ཨ་ནི་དེ་གང་ག་ཆ་ཚང་རྒྱས་པ་བྱས་ཕྱིན་ཐུབ་རེད། བྱང་ཆུབ་ཀྱི་སེམས་སྦྱངས་པའི་སྐབས་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། སྐྱེས་ཟིན་པའི་སྐབས་ལ་ཡང་ཕན་ཐོགས་ཆེན་པོ་རེད། ལྷག་པར་དུ་ང་རང་བྱང་ཆུབ་སེམས་ལ་བློ་སྦྱོང་ཡག་གི་འདུན་པ་ཡོད་པ་བཅས་དེ། སྤྱོད་འཇུག་དང་བློ་སྦྱོང་ཚིགས་བཅད་མ་ལ་སོགས་པ་བཅས་དེ་ཧ་ཅང་ཕན་ཐོགས་ཆེ་བའི་དེ་ཅིག་རེད། བྱས་ཙང་སློབ་སྦྱོང་གནང་དགོས་དེ་གལ་ཆེན་པོ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ནང་པའི་ཆོས་ཟེར་ཡ་དེ་ཡིད་ཆེས་དང་དད་པ་རྐྱང་རྐྱང་གིས་ཕན་གྱི་ཡོད་མ་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ངེས་པར་དུ་གསན་བསམ་སློབ་སྦྱོང་གནང་ནས་སོ་སོའི་བློ་ཚོད་དང་འཚམ་པའི་ག་ཚོད་ཐུབ་ཐུབ་ཅིག་ཤེས་པ་བྱས་ཐུབ་ན་ཡང་ཨ་ནི་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཐུབ་ཀྱི་རེད་བསམ་འདུག་ལ་དྭགས་ཀྱི་ཡུལ་སྐད་སྨྲ་བཞིན་པ་ཡིན་ཙང་ངོ་ཚ་པོ་རེ་བྱུང་སོང་། ཡིན་ནའི་འདི་ངའི་གྲོགས་པོ་རྙིང་པ་སྔོན་མ་ནས་ང་ཚོ་ངོ་ཤེས་པ་རེད། ཁོང་གིས་ད་རེས་གསུང་སྒྱུར་གནང་ནས་དེ་ཞེ་དྲག་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྲོས་པ་དག་ཐམས་ཅད་ཕྱག་ལེན་མི་མཛད་པ། ཅེས་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་ ཆོས་ཞུ་བ་ལྷན་རྒྱས་ལ་ཁྱབ་བསྒྲགས་ཤིག་ཡོད་རེད། ད་རེས་ཡང་དེ་ཆུ་ཚོད་1་དང་ཕྱེད་རེ་ལ་ལྕོག་ལམ་དང་རི་ཚོགས་དགོན་པ་རིན་པོ་ཆེ་སྐུ་མདུན་ནས་དེ་ནས་རྒྱལ་ཆ་ལག་ལེན་ནས་དེ་ནས་གསུང་ཆོས་སལ་ལ་མཛད་ཅེས་ཡིན་ནོ། ཉེ་ཆར་ཡང་ལྷན་རྒྱས་ཨ་རུ།